ཨོ། རྨོ་མོ་མིང་ལ་ག་རེ། ང་མིང་ལ་འོད་ཟེར་ཆོས་སྐྱིད། ཨ་ལེ། རྨོ་མོ་ཕ་ཡུལ་ག་ནས་རེད། གམ་ནང་ཆེན་རེད། ལེ་མོ་ཡང་ནང་ཆེན་རེད། ལགས་སོ་ལགས་སོ། མོ་ནང་ཆེན་དེ་ཕ་ཡུལ་གཅིག་པ། ངའི་སབ་སི་ཀ་རའི་བར་ཆེད་དུ་ཉོ་གི་ཡོད། དཀའ་ལས་ང་ད་ལྟ་དབུགས་ཟ་ཡི་འདུག་ཀུན་བཟང་མ་ཡ། ཐང་ཤོར་ཆེ་བལྟས་ན་འགྲིག་འབྲེལ་བ་ཁོ་རང་མི་འདུག་ཐང་ཆད་འགྲོ་ཡོད། འབྲེལ་བ་ཁོ་རང་མི་འདུག་སྤུ་ཙམ་མི་འདུག་ལས་ཞུ། ཨོ། ཐོག་མ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་ང་ཚོ་དེ་ད་རེས་དུས་གཅིག་ག་མཚོ་པད་མ་མཚོ་སྐོར་ག་འགྲོ་དུས་ར། ང་ཚོ་རུམ་དེ་ས་བེད་ཝལ་རེད་ར། འདི་ནས་སྐར་མ་5་གོམ་པ་ཅན་འགྲོ་ར་ཨ་ནི་སླེབས་ཀྱི་རེད་ར། མཚོ་པད་མ་ད་ག་རང་ཡོད་རེད་ཁ་ཁྲི་ལ། དེ་མོ་ཊ་དེ་ཚོ་དཔེ་ཤེས་སྣ་ཚོགས་བཏང་གི་རེད་ད། དཔེ་མགྱོགས་པོ་ཡོད་བྷས་ག་རེ་ཡིན་ནའི་ར། འོན་ཏེ་གི་གོམ་པ་ཅན་འགྲོ་དུས་གཟབ་གཟབ་འགྲོ་ཡ་གལ་ཆེན་པོ་རེད་ར། དེ་ནས་ང་ཚོ་ད་རིང་གི་འཆར་གཞི་རུ་ག་རེ་ཡོད་ལབ་ན། ཨ་ནི་ཕ་རི་དབུ་རྩེ་ལ་ར། ཕ་གི་གུ་རུ་གྲུ་པོ་ཡོད། གུ་རུ་གྲུ་པོ་ནང་ལ། གུ་རུ་གྲུ་པོ་མཇལ་ཁ་འགྲོ་ཡ་བྱེད་ར། ད་ག་ནང་བཞིན་ངེད་ཀྱི་ཚོགས་ཞུགས་པ་ཆེད་དུ་རླུང་རྟ། རླུང་རྟ་ལྟ་ཡ་དེ་ངེད་ཀྱི་ལས་བ། ཚང་མ་ད་རིང་སྒྲུབ་ཐུབ་པ་བྱེད་ཡ་ར། ཁྱེད་རྣམ་པ་ཚོ་ཚང་མ་ཆ་ལ་གཟིགས་ཀྱི་གཟིགས་ཀྱི་བྱེད་དུ་ར། མཉམ་དུ་གཙོ་བོ་དེ་སྨོན་ལམ་རྒྱབ་རོགས་བྱེད་རོགས། སྨོན་ལམ་ཡག་པོ་རྒྱབ་རོགས་བྱེད། ཨ་ནི་ཁྱོད་རང་ཚོ་ངའི་བརྙན་ཐུང་གི་བརྒྱུད་ནས་ཁྱོད་རང་ཚོ་གནས་ཅིག་མཇལ་ར་ན་ཁྱོད་རང་ཚོ་གཅིག་པ་གཅིག་རྐྱང་རེད་དྲན་ལོ། འདི་ཏོག་ཏོག་གཟིགས་ཀྱི་འདུག་མཇལ་གྱི་འདུག་གུ་རུ་རིན་པོ་ཆེའི་སྐུ་དང་རྒྱབ་བྱེད་སྟངས་ཚོ་འདི་སླེབས་སར་དེ། མཚོ་འདི་སླེབས་སར་ཁྲིད་ལ། དེ་འདྲའི་ཉེ་བོ་རེད་ར། འགྲམ་འགྲམ་ནས་ཡང་དོན་ཆུང་ཆུང་ན་ཡང་དེ་མི་འདུག་ཡ། དེ་བྷས་ག་འདྲ་བཏང་ཡོད། སྨྱོན་པ་འདྲ་བཏང་ཡོད་འདུག་འོན་ཏེ་དེ་ཞིག་དེ་ནི་མ་གོམ་པ་རྒྱབ་སྟེ་གཟབ་གཟབ་བྱེད་དགོས་འདུག་ད། ཡ་དེ་ནས་གཟིགས་གཟིགས་བྱེད་རོགས་ད། གུ་རུ་རིན་པོ་ཆེ། We are coming. ང་ཚོ་སླེབས་ཀྱི་ཡོད། ད་གོ་འགྲོ་གི། ང་ཚོ་ནི་ཧ་གོ་ཡི་མི་འདུག་ད་ར། ཨ་མ་ང་གཉིས་ཧ་གོ་ཡི་མི་འདུག་ད་བསྟན་བསོད་ནམས་འདི་ཁྱི་ལམ་ཀ། དེ་རིང་ཨ་མ་ང་གཉིས་ཀྱི་གའིཌ་ཡག་པོ་ཅིག་རག་སོང་། རོགས་པ་ཐུག་སྟེ། བཀྲ་ཤིས་བདེ་ལེགས། གོམ་པ་ཅན་པས། ལམ་ཀ་ཧ་ནི་འདུག་གོམ་པ་ཅན་ཡ། ཨོ། གོམ་པ་ཅན་འདི། དེ་ཚོ་བཞིན་དུ་ང་ཚོ་ཡར་འགྲོ་དགོས་འདུག་དེ་དགོན་པ་ཞིག་འདུག་ཨོ་ཧོ། དགོན་པ་དེའི་འགྲམ་ནས་བཞིན་ཡོད། འདི་ནས་ཚང་མ་ལམ་ཀ་དཔེ་ཡག་པོ། ཨ་ལེ་དགོན་པ་ཡར་ཙམ་ཞིག་ལམ་ཀ་ཨོ་སུ་གོམ་པ་ཅན་འགྲོ་དགོས། མ་ཤོང་ང་ཚོ་ཡང་མོ་རང་ཡུ་ཊུབ་པར་རེད་ལ། ང་མ་རེད། སི་བ་ལེ། ཡ་མ་ཧོ་མ་འགྲོ་ད། ཧོ་མ་འགྲོ། ང་ཚོ་རླུང་རྟ་ག་ནས་ཉོས། ཨེ་འགྲོ་ཨེ་འགྲོ་ཞྭ་མོ་ཨ་མ་ཆེ་མ་མ་མེད་ན་གོ་ཁ་ཁ། ན་ན་ཡིན་ནོ་ལོ་ཅིག་ཤེས། རླུང་རྟ་ཧེ་ཇ། འདི་མི་འདུག་གང་འདུག་ནི་རླུང་རྟ་རྒྱག་ཚེ། ཤི་ལ་ཞང་གོ་ཡིན། མ་རེད། མ་རེད་ང་ལ་ཞང་གོ་དང་། ཞང་གོ་ཁ་སང་ང་ཡང་མོ་གི་ལས་རིགས་ཆུ་རེད་ཅི། ད་ང་ཚོ་རླུང་རྟ་ཅིག་ཉོས་ཡིན་པ། གང་ལ་ཆ་རེ་ཡིན། ཨ་ཅག་ཁོང་ཚོ་སླེབས་དུས་ཡང་ཅིག་འདི་བྱེད་འོ་ར་ད་ལྟ་འདི་ཨེ་འདྲ་རོ་གཉིས། ཡ་བུ་ངའི་མིང་ཅི་ཉོ་ཡ། ཨ་མ་མིང་གི་ཅི་ཉོ། ངའི་མིང་ཅི་ཉོ་ཡ། ནང་མི་ཚང་མ། ང་ར་དེ་ལོག་ཉོ་གི་ཡོད། ངའི་སབ་སི་ཀ་རའི་བར་ཆེད་དུ་ཉོ་གི་ཡོད། སབ་སི་ཀ་རའི་བར་ཆེད་དུ། ང་དེ་འདི་ཅིག་ཤ་ཉོ། ཡུ་ཊུབ་པར་རེད་དོ། ཨུ་ཡ་ར་ང་ལྟ་གི་ཡོད། སབ་སི་ཀ་རའིབ་བྱེད་ཐུབ་ཀྱི་མི་འདུག་ཨ་ནི་ང་ཚོ་ཤེས་ཀྱི་ཡོད་མ་རེད་བ། ཨ་ལེ་རེད་སྙིང་རྗེ། ཁྱེད་ད་ག་རང་ཧ་གོ་སོང་། ག་ཚོད་ཁྱེད་བསྟན་སྲིད་ན། མ་རེད་མ་རེད། ག་ཚོད་ཁྱེད། मेरे को दो देना। མ་རེད་མ་རེད་སྤུས་ག་ཚོད་ཁྱེད། སི་ཀིམ་ནས་ཡིན། ཨ་ལེ། པེ་ཀྲང་ནི་ཏི་ཆུ་གོ། ཨ་མ་ནས་ཡག་པོ་སྐོར་རེད། ནོ་ང་ཚོ་ཡ་ཇོ་མོ་ཆིང་ཡ་རྒྱལ་བ་རིན་པོ་ཆེ་རྒྱ་གར་ཁ་ས་ཏ་རི་ཀུ་ལ་རེད་བ། ཏག་ཏག་ང་ཚོ་ཡ། དེ་ནས། པེ་ཀྲང་། དང་པོ་ཡ་གྲོགས་པོ་ཆིང་དེ་ནས་ད་ལྟ་མན་དཱ་ར། भैया ये एक ही चाहिए, ठीक है? ये एक ही चाहिए। མན་ཌི་བ་ཛར་ལ་ཡོད། མན་ཌི་བ་ཛར། ད་ག་ར། ང་ཉི་མ་ཉི་མ་ཚར་གཉིས་གསུམ་འགྲོ་མྱོང་། ད་ལོ་ཀལ་བྷས་ལ་འགྲོ་ཡ་ཡིན། རེད་རེད། ཨ་ནི་ལས་ཡོང་གི་ད་མོ་ཊ་ཁྲིད་འགྲོ་ན་ཁོང་ཚོ་བྲེལ་བ་འགྲོ་ཤུགས་ཆེ་གི་ད། རེད་རེད་རེད། ཨང་གོང་ད་ཆེན་པོ་ཡིན་རེད། ཁོ་རང་ཚོ་ག་རེ་ལབ་ལབ་རེད་འགྲོ། ལབ་ལབ་རེད། དཔེ་ཐག་རིང་པོ་ཡིན་ལེ། གཅིག་ལོ་རེད། གཅིག་ལོ་རེད། གཅིག་གཅིག་རེད་བོ། अच्छा, कितना हुआ? आपको 330। རེད་ཨ་མ་ལགས། ད་ང་ཚོ་ཕར་བྲག་ཕུག་མཇལ་ག་འགྲོ་གི་ཡོད་ད། སང་ཉིན་ཚེས་པ་15། ད་ང་ཚོ་གཅིག་ཉོ་ཡིན། རེད། ཆུ་ཚོད་བ་ཅིག་ང་ཚོ་བ་ཅིག་མ་རེད། ཡ་ཁྱི་ད་ཤོག་ལགས་སེ་ཨ་མ་ལགས། ཡ་ཡ། ཨོ་བའི་ཨ་ཅག་ལགས་སེ་ཨ་མ། ང་ཚོ་མེ་སྤར་ལའི་ཊར། ལའི་ཊར་འདི་ནས་རག་གི་ཡོད་ད། ང་ཚོ་རབ་གནས་བྱས་མེད་ནས། ཡ་ད་དགོན་པ་ནང་ལོགས་ཅིག་ཨ་མ་ཅེ་ཏི་མ་མ་ཏི། ཏི། ཨོ། ཨ་ལེ་ཐུགས་རྗེ་གནང་། ད་ང་ཚོ་རབ་གནས་བྱས་ཚར་ཡིན། རླུང་རྟ་ཚང་མ། ཤོག་ཨ་མ། ཡ། འདི་ཏིས་ཇུ་རུ་ཇ། འདི་ཁྲའོ་ཇ་སར་ཟླ་བ་ཡིན། རྟེན་འབྲེལ་རྟེན་འབྲེལ། གནམ་གཤིས་དཔེ་སྐྱིད་པོ་འདུག་ཨ་མ་མ། ས་ད་ཡོད་ཞོགས་ཀས་ཆགས་ས་ཡ་ཆར་པ་བརྒྱབ་ས་དང་པོ། ཨ་ནི་རླུང་པོ་འདི་ཤུགས་བརྒྱབ་ས། དང་པོ་མི་ཞེ་དྲག་རེད་མི་འདུག་ར། དེ་རིང་མི་འོང་། དེ་རིང་མི་ཞུ་འདུག་དེ་མེ་ཏོག་ཆ་ར་ཅིག་འདུག་དེ། མེ་ཏོག་ཆ་ར་ལ་ན་ཧོ་ཡ། གོ་ནི་ལ་སི་ལམ་ག་ཕ་ནས་སླེབས་ཏེ། ཕ་ནས་ཚུར་སླེབས་ཙང་ས་ཡོད། མཚོ་མང་པོ་ནས་ཚུར་ལ་ང་ཞིག་དང་དེ་ནས་ཡོང་། དེ་དགོན་པ་དཀར་པོ་ཅིག་ཡོད་རེད་ད་དེ་ལ་ཡོད། དེ་རྒྱབ་ནས་འདི་འདུག་ར། དང་པོ་གུ་རུ་སྐུ་འདྲ་དེ་གུ་རུ་སྐུ་འདྲ་ཆེན་པོ་དེ་མཇལ་གྱི་རེད་ར། དེ་ནས་ཡང་འདུག་ར། ཨ་ནི་ཚུར་འགྲོ་འགྲོ་འགྲོ། དགོན་པ་དཀར་པོ་འདི་འདུག་ར། དགོན་པ་དཀར་པོ་འདི། ང་ནི་དགོན་པ་ཆེ་ཆེ་ལ་ཡིན་མེད་དེ་ན་དཀར་མེ་ཆེ་ཆེ། འབྲུག་པ་བཀའ་བརྒྱུད་རིན་པོ་ཆེ། ཨ་ལ་རེད་ཤག་ཨོ་ནོར་བུ་ཚེས་པ་15་རེད་དོ། ནོར་བུ་ཕི་ན་ལོར། འདི་ཨ་མ་སྐྱོ་ལ། སྐྱབས་ཆེ་ཨ་མ། གུ་རུ་རིན་པོ་ཆེ་སྐུ། ཨོ། དེ་ནས་ད་ཡག་པོ་མཐོང་གི་མི་འདུག་ཡིན་ནའི། ཀེམ་ར་ལ་ཡག་པོ་མཇལ་མི་འདུག་ད་འདི་ངས་ཀྱི་ཁྲིབ། ང་འདི་ཡར་ཁ་ལ་ང་ཡག་པོ་ལུས་འདི་ཡ། ཨ་ཏུ་ཡ་ནི་ཡག་གི་ད་ཧང་གོ་ཡག་པོ་ཡོད་ར། ཧང་གོ་ཡག་པོ་མ་གྱོན་ན་ད་ལི་ཁྲིབ། ང་ཚོ་ནི་རེད་གོབ་ཏོ་ཅིག་གྱོན་ནི་རེད་འདི། ད་དུང་ཡག་པོ་འགྲོ་ཐུབ་ཡོད་འདུག་ང་ཚོ་བྲག་ཕུག་ཡོད་གུ་རུ་ཞབས་རྗེས་དང་དེ་ཚོ་མཇལ་ཁ་འགྲོ་གི་རེད། ང་ཚོ་ཁྱེད་སྤུ་གུ་གཉིས་ནང་ལ་བཞག་བཞག་རེད། དེ་རིང་བཞག་ནི་མེད། སྤུ་གུ་གཉིས་ཀྱི་ངུ་ཤུགས་ཀྱི་རེད། སྤུ་གུ་གཉིས་ངུ་བསྡད་ཡོད་ད་སྙིང་རྗེ། སྤུ་གུ་གཉིས་ཧ་ཧ། ད་རེས་ང་ཚོ་ཚོད་ལྟ་འགྲོ་ཕྱིན་པ་དེ་བ་ཁྱི་སྡོད་མི་འདུག་ས་རོ། དང་པོ་ཇིང་གི་ཆུ་རུ་གཅིག་བཞེས་ནས་ཡོད་ཁྱི་ཆེན་པོ་གཅིག་ཁྱི་ཡོད་ཆེན་པོ་ཆེན་པོ་ཨེ་ཊེག་བྱེད་ཀྱི་འདུག་དང་པོ་ང་ཚོ་ནི་ནི་ལ་སྙིང་རྗེ་ཏིས་མ་ནི་ཨེ་ཊེག་བྱེད་མ་སྲིད་ད། ང་ད་སྙིང་ཁ་ལ་ལས་ས་མ་མ་བཞེས་ནས། ད། དེ་རིང་ལག་པ་སྟོང་པ་ཡོད་ན་ཁྱི་མེད་ན། ཨེ་སང་ཉིན་ང་ཚོ་སྤུ་གུ་གཉིས་ཁྱི་ལས་རེད་དེ། ཨ་མ་སྐྱབས་ཆེ། ད་ལམ་ཁ་འདི་ནས་རེད་ཤག་ཡ། དེ། ང་ཚོ་ལའི་ཊར་ཉོས་ར་མ་ས་ནི། ཡུལ་ཡག་པོ་མཐོང་ཡོད་དེ་ནི། ཨ་མ། ཡ། ང་ཚོ་ཕ་ཕ་དེར་ད། ཕ་ཅི་ཆོ་ལ་ཡ། མེ་ཏོག་ཆ། བཀྲ་ཤིས་བདེ་ལེགས། ཀྲུ་ཀྲུ། ཨོ། རེད་མ་མོ། བཀྲ་ཤིས་བདེ་ལེགས། མཚམས་ཨ་མ་མཚམས་བཞུགས་འདོད་མེད་ན། ཁྱེད་རྣམས་ཞལ་ལག་མཆོད་པས། ཨོ་ཞལ་ལག་ཞལ་ལག་ཟ་ཡི་ཞལ་ལག་མཆོད་ལེ། རང་སོ་སོ་དེ་བྱེད། ཨོ་འཇོན་མེད་ཡ། ང་ད་ལྟ་ལས་ཀ་ཞིག་ཨོ་འཇོན་ཅ། ཡ་ཡ་ཤི། ཨོ་མ་ཤི་ཨོ་འཇོན་ཅ། ཇའོ་མ་དུང་ལའི་ཐུར་ཅ་འོ་དང་། ཨོ་ལེ་སི་ཧོ། ཡ་ཡ་ཧོ། ཧོ་ཡ་ཧོ། ངོ་མ་འདི་ཁྱོད་རང་ཚོ་འདི་མཚོ་པདྨ་འདི་ཉ་སྦྱིན་པ་བཏང་གི་བླ་མ་ཟེར། ཉ་སྦྱིན་པ་མ་རེད་ད་སྙིང་རྗེ། ཉ་འདི་ཚོ་སྲོག་ཉེན་ཁ་ཡོད་དུས་སྙིང་རྗེ་ཁོ་རང་ཉ་ང་འདུག་འབྲེལ་བ་བྱེད་བྱེད་སྙིང་རྗེ། ཉ་མང་པོ་ཅིག་སྲོག་སྐྱབས་ཐུབ་རེད་རོ། སྲོག་སྐྱབས་ཐུབ་རེད། རྗེས་ལ་མཚོ་གཞན་པ་འདི་ལ་འོར་དུས་སྙིང་རྗེ་སྟབས་མ་ལེགས་པ་ཅིག་ལ་ཁོ་ཚོ་གི་མཛེ་ནད་མཛེ་འགྲོ་བླུགས་ར་མཚོ་ནང་ལ་ཉ་ཚང་མ་བཀྲོངས་བཞག་ས། སྙིང་རྗེ་མི་དཔེ་ཡག་པོ་དངོས་གནས་ཚང་པ། ང་ཚོ་རོགས་པ་ཡང་དཔེ་ཡག་པོ་བྱེད་རོགས་བྱེད་ཟེར་ར། རོགས་པ་བྱེད་མཁན་ཚང་ཚང་ཁོ་རང་སྙིང་རྗེ། མི་དཔེ་སེམས་པ་ཡག་པོ་འདུག་དངོས་གནས། ཀྲུ་ཀྲུང་རེད་ཁོ་རང་ཀྲུ་ཀྲུང་རེད། འདི་ད་ང་ཚོ་རྩ་ལ་སླེབས་ས། སྙིང་རྗེ་མོ་བྱེད་དུ། དེ་ནས་མ་ཁྱུད་དུ་སྙིང་རྗེ་བྱེད། ཨ་ཡ། མེ་ཏོག་ཆ་ར་ཆི་འདྲ་ཞིག་དང་། ཨ་ཉེ་རེད་ཨ་ཉེ་རེད། ལམ་འདི་ནས་རེད། ཨ་མ་སྐྱབས་ཆེན་མོ། མ་ཧོ་བེ་ཛ་གུ་རུ་པདྨ་སིདྡྷི་ཧཱུྃ། ཨ་མ། ད་འདི་སྒང་འདི་གུ་རུ་རིན་པོ་ཆེ་སྐུ་ར། ཨ་མ་འདི་ན་ད་འདི་གུ་རུ་རིན་པོ་ཆེ་སྐུ་ཞིང་མི་ད་ལེ། འདི་ན་ད། ཨ་མ་མེ་ཛ་གུ་རུ་པདྨ་སིདྡྷི་ཧཱུྃ། Please keep silent. ད་འདི་ནས་ཡར་འགྲོ་དགོས་རེད་ང་ཚོ། གུ་རུ་སྐུ་འདྲ་དང་སྐྱབས་ཆེ། ནས་ང་ཚོ་ཊོབ་ལ་སླེབས་སོང་། ནས་སྐྱབས་ཆེ་ཅིག་དང་། ད་སི་དེ་ར། སྐྱབས་སུ་མཆི། གུ་རུ་རིན་པོ་ཆེ་མཁྱེན་ནོ། སྐྱབས་སུ་མཆི། ད་དེ་ནས་མཚོ་ཅིག་དང་། དེ་ནས་དེ་མཚོ་དེ་སྐྱབས་སུ་མཆི་དང་། མཚོ་པདྨ་གི་མཚོ་ཐམས་ཅད་ཅིག་དང་། ང་ཚོ་རུམ་བསྡད་ས་དེ་བདེ་བ་རེད་དེ། ང་ཚོ་རུམ་བསྡད་ས་ས་ཕ་ནས་ས་ཕ་ནས་ར། ཕ་ནས་ཚུར་ལས་ཉེ་བོ་རེད་འདྲ་ཐག་རིང་པོ་ད་མི་འདུག་ད་དེ་དགོན་པ་ཆ་ཚང་ཅིག་དང་། འདི་བཀའ་བརྒྱུད་དགོན་པ་ཆེ་གུ་རུ་ནཱ་ནག་དང་། ང་ཚོ་ཟམ་གདོང་པ་རེད་འདུག་ད། ཕ་གི། མཚོ་པདྨ་གི་སིན་ཆ་ཚང་ཅིག་དང་། ད་དེ་འཇག་འཇག་པར་འཇག་པ་ལེགས་འདུག་ད་སྐྱབས་སུ་མཆི། बुद्धिस्ट महावीर। तिरुपति पतियों का। སྐྱབས་སུ་མཆི། हाँ, ये एक जगह है। ང་ཚོ་དགོན་པ་ནང་ལ་སླེབས་ནས། སྐྱབས་སུ་མཆི། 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 འཆི་མེད་ལྷ་ཁང་འདི་དང་ཀ་མེ་ཕི་ས། ཧ། ཨ་མ་མ་ཟ་གུ་རུ་པདྨ་སིདྡྷི། ཨ་མ་མ་ཟ་གུ་རུ་པདྨ་སིདྡྷི། ན་གུ་རུ་ཀུན་ད། Sorry, sorry. ཨ་མ་མ་ཟ་གུ་རུ་པདྨ་སིདྡྷི། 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 འདི་ལ་ཀེ་ཧྥེ་འདུག་རོ། ཚིག་ཇ་ཁང་། སྐྱབས་སུ་མཆི། ད་ང་ཚོ་དུས་སུ་སྐོར་ར་གསུམ་མཇལ་ར། ཨ་ནི་སྒང་ན། འདི་ནས་ཡག་པོ་ག་འདྲ་བྱེད་འདུག་ར། སོ་ཚང་མ་བྱེད་འདུག་ར། ཡོད་ཚ་ཆེ་ཚང་ཡིན། མཚོ་འདིར་དང་སྐྱབས་སུ་ད་ང་ཚོ་དེ་གུ་རུ་ཀུན་ད་མཇལ་ཡིན་རོ། ད་འདི་ནས་ད་ད་ལྟ་གུ་རུ་སྒྲུབ་ཕུག་མཇལ་ཁ་འདུག་འགྲོ་ཡིན་རོ། གོམ་པ་བསྐྱོད་ན་ཡང་སྐར་མ་40་ལང་ཀ་རེད་ཟེར་བ། ཡ་ཨ་ནི་ང་ཚོ་འགྲོ་གི་འདུག་ཆོས་སྟོན་གི་ལེན་གི་ཆོག་རོ། དེ་ནས་མ་དེ་ནས་ཡར་ཟེར་དེ་ནས་གོམ་པ་རྒྱག་གི་རྒྱག་གི་འགྲོ་དགོས་རེད་ད། ཨོ་སི་འགྲོ་དགོས་རེད། དེ་འདྲའི་དཀའ་ལས་ད་ཡོད་མ་རེད་རོ། ཨོ་མ་མི་ཚོགས་རེད། ང་ཚོ་ག་ལེ་ག་ལེ་གནམ་གཤིས་དེ་རིང་དཔེ་སྐྱིད་པོ་འདུག་ར། དེ་སོང་ད་ང་ཚོ་གོམ་པ་གཅིག་གཅིག་འགྲོ་བསྡད་རེད། དྲག་པོ་ཡ། ནམ་རྒྱུན་ནས་ང་ཚོ་བྷས་ནས་འགྲོ་གི་ཡོད། བྷས་འགྲོ་ན་ཨ་ནི་དེ་ཅིག་ལ་བྷས་འགྲོ་གི་འདུག་གོམ་པ་གཅིག་གི་རུ་འགྲོ་འགྲོ་ལི་ཡོད་ཟེར་ད་ཤེས་མི་འདུག་ར། སྐྱབས་སེ་གུ་རུ་ཀུན་ད་ཅིག་ད་རྒྱབ་ལ་སྲིད་དེ། སྐྱབས་སེ། ད་འགྲོ། Still a more way to go. དེ་ནས་འགྲོ་དེ། ཨ་ལེ། དེ་ནས་ཡར་ཤར་རྒྱག་པའི་ཤར་རྒྱག་པའི་སྒང་ལ་དེ་སྨྱུག་མ་གཏུབ་ཤར་རྒྱུ་རེད་དེ། གཡོན་ཕྱོགས་ལ་གཡོན་ཕྱོགས། ཡེ། དེ་ནས་དེ་ནས་མ་རེད་ར། དེ་དེ་མ་རེད། ད་ལྟ་ཡར། ད་ལྟ་དེ་མ་རེད། ཨ་ཧ། ད་རེས་རླུང་རྟ་བཏང་ན་དེ་ཏག་ཏག་བསྡད་ཀྱི་ཡོད་ན། ཨ་ལེ་སྨྱུག་མ་གཏུབ་བྱ་གི་དེ་ནས་རོ། འདི། རེད་རེད་རེད། ད་དེ་ག་དེ་ར་ ནས། ལགས་སེ། ད་རེས་དེ་གར་ཚ་ཨེ་ལི་མེན་འདི་སྟོན་གྱི་འདུག་ཁ་ལེགས་རེད། སྐྱབས་སེ། དེ་ནས་ས་ཆ་ཆེ་པོ་ཞིག་རླུང་བུ་དཔེ་སེར་པོ། དེ། ང་ཚོ་ལམ་ཁ་ཨེ་འདྲ་ཞེ་ན་སོ་སི་ཊེབ་འགྲོ་མི་འདུག་ད། དེ་ལྟ་དུས་དེ་ཅིག་མཐོ་མཐོ་པོ་འདུག་ད། ཁྱེད་རང་ཚོ་trust me ཡ། ཕེབས་ཤོག་ད་རོ། གོམ་པ་རྒྱག་ནས་ཅིག་ཕེབས་ཤོག་ད་རོ། བྷས་ནས་བྲོས་ཏེ་སྤང་དངོས་གནས་ལས། ཁྱེད་རང་ཚོ་འཕྲོད་བསྟེན་ཆེད་དུ་ཡིན་ནའི་རེད་རོ། སེམས་ཁམས་ཆེད་དུ་ཡིན་ནའི་རོ། སྐྱིད་པོ་འདྲ་གི་མི་འདུག་ལས་དེ། རླུང་བུ་སེར་དེ་རོ། གུ་རུ་ཀུན་ད་ད་སྐར་མ་5་ཙམ་སླེབས་འདུག་ར། ཡར་འཛེག་དུས་འདུག་ས་དུས་མཚོ་ནས་འདུག་ཐག་རིང་དོག་འདུག་གོམ་པ་རྒྱག་ནས་སྐར་མ་5་ཙམ་འདུག་སླེབས་འདུག་ད་སྐྱིད་པོ་འདུག་ད་ལྡི་ལི་དེ་ཡོད་ན་འདི་གོ་བྲོས་རེད་རོ། ནང་ནང་ལ་འཛུལ། ཊི་ཝི་ལྟ། ཁ་པར་བརྡར་རོ། ཨོ་པའོ་མེན་ཁྱི་མེད་སྙམ། འོ་ནི་རླུང་བུ་འདྲ་སྐྱིད་པོ་བྱས། ཨོ་བྷས་ནས་འགྲོ་ཡིན་ན་ད་དུང་ཁྱོད་རང་ཚོ་མགོ་ན་ངེས་ན་དེ་འདི་ལས་མར་མགོ་ན་ཟེར། ག་ཅི་ལབ་ན་འདི་ནས་ཡར་ཀྱོག་མར་ཀྱོག་དེ་རི་བདུན་ཚང་མ་སྐོར་ཞིག་སླེབས་སྐོར་ད། ཅ་སི་ང་ལ་རོ། གོམ་པ་ཅན་འགྲོ་ད། Short and simple. ལ་ང་པས་སྐར་མ་40་ཙམ་སླེབས་ལོས་འདུག་ད། འགྲོ་ཐུབ་མཁན་དེ་ཚོ་ཡ། འགྲོ་མ་ཐུབ་མཁན་སྐད་ཆ་བཤད་ཀྱི་བཤད་ཀྱི་ལྷོད་ལྷོད་ཅིག་འགྲོ་མཁན་དེ་ཚོ་ཆུ་ཚོད་1་དང་ཕྱེད་ཀ་འགོར་གི་རེད་ས། ཆུ་ཚོད་དུ་ཆ་ལ་ཉུང་ཉུང་ར། ཡ་ཨ་ནི་སྟོན་གི་རིང་ཆུག་ར། དྲག་པོ་གཟིགས་དང་། ཨ་མ་མ། ད་ང་ཚོ་མཐར་འོང་འདིར། ལམ་སང་སླེབས་ར་ཉུང་། གོམ་པ་རྒྱབ་ཀྱི་ར་ལམ་སང་སླེབས་འགྲོ་ར་བྱུང་བས། ལམ་སང་སླེབས། མ་མ་སོང་། ནས་བཏབ་འདུག་ཨ་ལས། ཨ་མ་རླུང་བུ་ད་ག་འདྲ། རླུང་བུ་ག་འདྲ་བྱེད་པ་འདུག་ར། Oh my god. ཨ་མ་མ་ཚང་མ་རང་སི་ན། ས་ཆ། ཨེ་འདྲ་སྐྱིད་པོ་འདུག་ར། མིག་ཤེལ་དེ་མ་པིན་ཁ་ཅིག་ལ་ན། གནམ་གཤིས་ད་ལྟ་ཉི་མ་མི་འདུག་ར། གནམ་ཐིམ་བསྡད་འདུག་ཨ་ནི། གནམ་ཐིམ་བསྡད་འདུག་ཡོ། མ་བྱ་སྙིང་རྗེ་ལ། བྱེའུ་སྙིང་རྗེ་མོ་ཅིག་འཕུར་བསྡད། གནམ་ཕན་ཐིམ་བསྡད་འདུག་ཡོ། གཅིག་ག་ལ་མིག་ཤེལ་གྱོན་ར་དགོན་པ་ནང་ལ། ཧྥེ་ལིང་སི་ལིང་མི་འདུག་ལས་ཞོ། ཁྱེད་རང་ཚོ་མགོ་ཚོས་རོགས། མིག་ཤེལ་ཕུད་ནས། འདི་བྲག་དཔེ་གཟི་ཆེན་པོ་སུ་རེད་དེ། ཀླུ་གི་དེ། བྲག་འགྲོ་དེ། འདི་འོང་ནས། ཡ་མཚན་ཅན་ཞིག་འདུག་ད། སྐྱབས་སེ་དེ། ད་དེ་སོ་སོ་དད་པ་རོགས། དཔེ། ད་དེ། གནམ་གཤིས་དཔེ་སྐྱིད་པོ་འདུག་རླུང་བུ་ཡག་ལེ། ད་ང་ཚོ་ལྡི་ལི་ལ། ང་ཚོ་ཤི་རོ་ཤི་རོ་ཤི་དེར་ད། ད་མ། ད་ཡ་འགྲོ་གི་འགྲོ་གི་ཆུ་ཡང་སྟོན་གི་རིང་ཆུ་གིན་སོང་རོ། ཡ། འགྲོ་གི་འདུག་ད་དུང་ཕ་རི་རྩེ་བར་དུ་འགྲོ་གི་རེད་ད། ཐག་རིང་པོ་ཞེ་དྲག་འགྲོ་གི་འདུག་ཨོ་སྐོར་ས་རེད་ད། དེ། གོམ་པ་ཅན་ལས་ར་ས་ཆ། དཔེ་སྙིང་རྗེ་མོ་རྗེ་མོ་འདྲ། ཁྱེད་ཚོ་མཐོང་གི་འདུག་ར། ཟེར་ད། བྲག་དེ་ཚོ་དཔེ་གཟི་ཆེན་པོ་མཐོང་གི་འདུག་ར། སྐྱབས་སེ། ཁོང་ཚོ། སྲུང་མ་རེད་ད་སྲུང་མ་དངོས་གནས། སྲུང་མ་རེད་ད་ཁོང་ཚོ། རི་སི་པེག་ཊི་རེད་ད་ཁོང་ཚོ་ལ། ཨ་མ་མ་ན་མ་ན། ངས་དེ། དཔལ་ལྡན་བླ་མ། རླུང་བུ་དཔེ་ཡག་པོ་ཡོད། ནས་དེ་ཚོ་དཔེ་ཡག་པོ་བཏབ་འདུག་ཟེར། ནས་དང་། རྐང་པ་བརྡབ་དེ་ཕན་ཚུན་བརྡབ་དེ་བརྡབ་དེ་ཤུགས་ཆེ། ཁོ་དེ་ཡ་ཡ་ཤ་ནོ་རེད། ནི་རྐུ་མ་ཡིན་ན་ནི་ཧམ་འདྲ་བཅུག་རྒྱུ་རེད་ན་དེ། ན་ཕུ་ལེ་ཟེར། ས་ཆ་འདྲེ་ནེ་ལི་གི་ད། ཁང་པ་སྐྱིད་ཀིམ་ད་ཧོ་འདི་ཡ། ཧྥེ་རི་ཊེལ་གི་ཁང་པ་འགྲོ་ནས། ཉི་མ་ལྟ་དུ་སན་ཀིས་ག་འདྲ་བྱེད་དེ་ཤོ། རླུང་བུ་ག་འདྲ་བརྒྱབ་དེ་ཤོ། འདི་གུར་ཤིང་། བུར་ཤིང་བཏབ་སྟེ། Oh my god. ཨོ་མ་མ་ཛོ་མ། པད་མ་སི་དེ་ཨོ་མ་མ་ཛོ་མ། པད་མ། तेरा नाम क्या है? ཨ་ཉ་ཨ་ཉ། སྙིང་རྗེ་ལ། སྡེ་བ་ཡུལ་མི་འདི་ཚོ་དཔེ་དངོས་གནས་བསོད་བདེ་ཆེན་པོ་རེད་ད། གུ་རུ་གི་གནས་འཁྲིས་ལ་རང་རོ། འདི་རོ་སི་མེ་ཏོག་སྙིང་རྗེ་མོ་འདི་བཏབ་འདུག་ཨ། ས་ཆ་དེ་དག་འདྲ་ཁྱིམ་དུ་འོ་འདུག་རོ། ཁྱོད་རང་ཚོ་གོམ་པ་བརྒྱབ་ནས་འགྲོ་ན། ཨ་ནི་ལྟ་སྲོལ་གཅིག་འོང་དུ་འདུག་རོ། ག་རེ་འདུག་ལབ་ན། ཨ་ནི་ལུང་པ་ཆུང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 ་། ཨ་ནི་ཅིག་ཡོད་རོ། རྨི་ལམ་གྱི་ལུང་པ་ལ་ཡོད་རོ། ཨེ་འདྲ་འགྲོ་ཁྱོད་རང་ཚོ་རི་ཡ་ར་ཡོད་འདུག་རོ། འོན་ཏེ་ཅིག་ག་རེ་ཁྱེད་རང་ཚོ་ལ་ད། གོམ་པ་རྒྱབ་འགྲོ་ན། འོན་ཏེ་ད་ཁེ་ཕན་ལ་ཡོད་རོ། ཁེ་ཕན་ད་ག་རང་རེད། དེ་ལ་ཨ་མ་ད་རེད། གནམ་གཤིས་ཀྱང་དཔེ་སྐྱིད་པོ་སྟོན་གྱི་འདུག་རོ། དེ་མིན་ཉི་མ་ཚ་བོ་ཤར་ན་ཡང་དེ་ཚ་ཚ་བོ་བྱེད་རོ། ང་ཚོ་དཀའ་ལས་ཏོག་ཙམ་མང་མྱངས་མྱངས་འགྲོ་རོ། ཡིན་པ་ཡིན་ན་ད་རེས་གནམ་གཤིས་ཐིམ་བསྡད་ཤག་རླུང་བུ་དཔེ་ཡག་པོ་བྱེད་ཀྱི་འདུག་སང་ཉིན་ཚེས་པ་15་རེད་ད། ད་རེས་ངེད་ཀྱི་ངའི་རོགས་པ་ཅིག་ཡོད། རབ་འབྱམས་ལགས། རྒན་ལགས། རབ་འབྱམས་ལགས་ཁོ་རང་གིས་ངས་འདུག་ཅིག་རླུང་རྟ་སྐོར་ལ་སྐད་ཆ་དྲིས་པ་ད་རེས་བཏང་ན་འགྲིག་གི་རེད་ལབ། ཁོ་རང་འདུག་ཅིག་གཟའ་དང་སྐར་མ་ཚང་མ་ལྟ་བྱས། ད་རེས་འགྲིག་གི་འདུག་ས། ཨ་ནི། རླུང་རྟ་དེ་ངས་ལབ་སོང་། ང་རང་སབ་སི་ཀ་རའི་བར་ཆེད་དུ། ཨ་ནི། དམིགས་བསལ་གྱི་སབ་སི་ཀ་རའི་བར་ཆེད་དུ་ངའི་ཆེད་དུ་མ་རེད་ད། སབ་སི་ཀ་རའི་བར་ཆེད་དུ་ང་སྒང་ལ། ཨ་ནི་ལྟ་ག་འགྲོ་གི་ཡོད་རོ། ཨ་ནི་ཁྱེད་རང་ཚང་མ་སྨོན་ལམ་རྒྱག་རོགས་བྱེད། ཁྱེད་རང་རང་ཆེད་དུ་རེད། རླུང་རྟ་དེ་རོ། སྨོན་ལམ་ད་རབ་དང་རིམ་པ་ངས་མང་པོ་རྒྱག་གི་རེད། རོ། ཁ་འདོན་བྱེད་ཀྱི་རེད། ཁྱེད་རང་ཚང་མ་བྱ་བ་ལམ་འགྲོ་ཡག་པོ་ཡོང་བས། नमस्ते दीदी। रास्ता यहीं से है ना? ལགས་སོ། སྙིང་རྗེ། ཡང་ཡུལ་མི་དེ་ཚོ་དཔེ་ཞི་བ་བྱས། རྣམ་འགྱུར་དེ་ཚོ་སྙིང་རྗེ་མོ་རོ། ད་ཁྲིད་ཁྲིད་ལིག་དེ་ད་ས་དེ་ཐར་རྒྱང་པོ་ཞིག་མཐོང་ང་ཅིག་རོ། ད་འགྲོ་འདི་རོ་དེ། འོན་ཏེ་གི། ག་རེ་བྱུང་སྐོར་ལ་ནི་རོ། ལའིཕ་ནང་ལ་ཨིམ་པོ་སི་བལ་ལབ་ཚིག་དེ་ཡོད་མ་རེད། ད་བཟོས་བཞག་རྒྱུ་རེད་ཡ། མེན་ཁྱོད་རང་ཚོ་མེན་ཊ་ལི་ཊི་ཡོད། སི་ཊོང་སྐོར་ད་ག་བ་ཡིན་ན་འགྲོ་ཐུབ་ཀྱི་རེད། བཀག་གི་རེད་ད་ང་ལ་ཡང་། ཡིན་འདུག་ལ་བཀག་སྲིད་ང་ལ་ཡང་། འགྲོ་ཐུབ་མ་རེད། ཅང་སུ་ཡོད་མ་རེད། མོ་ཊ་མེད་ན་ད་འགྲོ་དགོས་ཐུབ་མ་རེད། ཧེ་ལི་ཀོབ་ཊར་མེད་ན་འགྲོ་ཐུབ་མ་རེད། ཁོང་ཚོ་སྐད་ཆ་ཉན་ན་དངོས་གནས་འགྲོ་གི་ཡོད་རེད་ད། ཡིན་པ་ཡིན་ནའི། མེན་ཊ་ལི་ཊི་མོན་སི་ཊར་ཡིན་ན། ག་བ་ནས་སླེབས་སྲིད་རེད། འོན་ཏེ་ལ་ད་བྱུང་། ཡ་ད་དེ་ལ་ང་རེད་འདུག་སླེབས། ཏུང་ཏུང་བྱུང་སྲིད་ག་ལོ། རླུང་བུ་འོན་ཏེ་བྱེད་ཀྱི་འདུག་རོ། ཨ་མ་གི་དྲི་མ་ཞིམ་པོ་ཞིག་ཁ་སི། དེ། ཝོའུ། ཨ་ལེ་སྤུ་གུ་གཅིག་སྙིང་རྗེ། ལམ་ཁ་བརླག་ས་བསླབས་སོ། ང་ཚོ་ལ། དེ་ནས་ཡར་འཛེག་ཡ་ཡོད་རེད་ས། ཤིང་ཞིག་ཡོད་རེད་ས། དེ་ནས་ཡར་ཁ་ཐུག་འཛེག་ཡ་རེད་ས། ཨོ། ཨ་ལེ་མ་རེད། སྔོན་མ་ང་ཚོ་ཡོད། ཚུར་བབས་ནས་འགྲོ་དུས། ཚུར་བབས་དུས་རྐང་པ་བརྐྱངས་ནས་བབས་དུས་ད་དཀའ་ལས་མེད་པ། ཡར་འཛེག་དུས་ཏོག་ཙམ་དཀའ་ལས་ཡོད་རེད་བ། བབས་དུས་ད་ལམ་སང་ལམ་སང་སླེབས་རེད་ཡ། པཱ་ལགས་བྱས་ང་བྱས་རྟ་མགྲིན་ཡོད། ང་ཚོ། དེ་ནས་ལ་ཡིན་ཟེར་ད་ཁོ་གི། དེ་ནས་འདུག་ད། ཨ་མ་གི། ང་ཚོ་དེ་ནས་དེ་སང་ང་ཐུག་སོང་། དེ་ནས་ཚུར་སླེབས་འདུག་རོ། ཁང་པ་མཐོང་དང་དེ། ཁྱེད་རང་ཚོ་དེ་བྱེད་དུ་རོ། འདི་ལམ་དོ། འདི་ནས་ཟ་འོ་དུ་དེ། ང་ཚོ་གུ་རུ་གྲུ་པོ་དེ། ཉེ་བོ་ཉེ་བོ་སླེབས་སོ། ཉེ་འགྲམ་ལ་སླེབས་སོ། གནམ་གཤིས་ད་ཉེ་ཚར་རེད་ཨ། མང་པོ་ལ་སེ་གནམ་གཤིས་དེ་རེད་པས། ཅིག་པོ་ཡང་སེ་གི། Thank you. སྙིང་རྗེ། མ་ར་ལབ་ག་ལེས། མ་ལམ་ག་ལ་ག་ལེས། Thank you so much. སྐད་ཆ་དྲིས་པ་ང་ཚོ་ལ། ད་དེ་ནས་ཡར་འཛེགས། མ་སྙིང་རྗེ། སྐད་ཆ་དྲིས་ཡ་ཅིག་ག་ནས་ཡིན་ལ་མི་ཡོད། ང་ཚོ་ས་ཆ་ཁུག་ཀྱོག་དེ་བ་ལ། མི་དེ་ངས་དེ་ཚོ་འདི་སྐད་ཆ་དྲིས་དང་སྙིང་རྗེ། སྙིང་རྗེ་ལེ་རོ། नमस्ते। नमस्ते। སྙིང་རྗེ། དེ་ནས་ཡར་འཛེགས་པ་རེད་ད། དེ་ཁྱོད་ཚོ་དེ། དེ་མཐོ་ས་ལས་སོང་ཟེར་ཡ། ལམ་ཁ་ད་ད་ནི་ཏོག་ཙམ་འཛེགས་འོ་འགྲོ། ང་ཚོ་ད་ནི་ཏོག་ཙམ་ད་སྔོན་སླེབས་འགྲོ་འདུག་དེ་ག་འདྲའི་བིའུ་ག་འདྲ་སྙིང་རྗེ་མོ་ཅིག་འདུག་རོ། ཟེར་འདུག་རོ། མཚོ་པད་མ་ད་མཐོང་གི་ཡོད་རོ་མི་འདུག་དེ་ནས་རོ། ད་རི་བོ་དེ་ཚོ་ག་འདྲ་ཅིག་འདུག་མན་ཌི་ཕྱོགས་དེ་ཡིན་གྱི་ར། མན་ཌི་ཕྱོགས་དེ་ཡིན་ན་མ་ན་ལི་ལ་ཕེབས་ཕར་རོ། རི་ཞེ་དྲག་མཐོང་མ་རེད་འདི་རོ། ད་སྙིང་རྗེ་ལ། ཆུ་མིག་འདུག་སྙིང་རྗེ་ལ་དེ། ང་ཚོ་ཕར་ད་ལྟ་བསྡད་ས་བྱོས་རོ། ཆུ་དེ་འདྲ་རུ་གཏོང་སྐོར་ད། ཆུ་མིག་ཆུ་དེ། ཆུ་མིག་རེད་ཤག་ཨ་མ། ཆུ་མིག་ཆུ་མིག་གཅིག་དེ་ལ་འདུག་དེ། ཁོ་ཚོ་ལོ་ཀལ་དེ་ཚོ་དེ། ཆུ་དེ་འདྲ་གཏོང་གི་འདུག་ཆུ་ཚང་མ་སྐྱོ་ཡོད་དུས་སྦལ་པ་ཤི་ཤི། སྦལ་པ་འདུག་དེ། ཨ་མ་ནི་སྦལ་པ་ཤི་ད་མི་འདུག་ད་དེ་ཁྱེད་ཚོ་སྲིད་ལ་དེ། རོ་སི་མེ་ཏོག་འདི་སྙིང་རྗེ་མོ་རྗེ་མོ་བཏང་། བཏང་ཚུལ་དེ་མོ་ཊ་ལམ་ཁ་སླེབས་འགྲོ་ལ་རྗེ་མོ། ཨོ། ད་འདི་འདྲ་ད་ད། ག་འདྲ་འདུག་འདུག་རོ། སྙིང་རྗེ་ལ་ཀོ་ཡལ་འདི་འདི་ཚོ། ད་འདི་མོ་ཊ་ལམ་ཁ་སླེབས་ཏེ། ལྕགས་ཀྱི་དར་སྐུད། ལྕགས་ཀྱི་པའིབ་མཐོང་འདུག་ད་འདིར། མོ་ཊ་ལམ་ཁ་སླེབས་སོང་། ཨེ་འདི་འགྲོ་ར། ས་ཆ་འདི་མཚོ་པད་མ་འགྲོ་མི་འདུག་ད། Oh my goodness. ད་ད། མཚོ་པད་མ་འགྲོ་མི་འདུག་ད། གུ་རུ་ཞིང་ཁམས་འགྲོ་འདུག་ཁོང་ཚོ་ལས་བྱ། སོ་རི། རི་ཝལ་སར་འགྲོ་མི་འདུག་ད། ངས་སྐད་ཆ་ག་རེ་བཤད་དགོས་རེད། ད་དེ་ཧ་མ་མི་འདུག་ ད་དེ་ང་ཚོ་མོ་ཊ་ལ་ང་ལས། ཨ་ནི་དེ་ནས་པར་ཆེ་ག་རེད། ང་དེ་ནས་འཛེག་དགོས་རེད་ཡ། དེ་ནས་ཡར་འཛེག་མེན་དེ་ཕར་དེ་སྒང་ལ་ཡོད་རེད། དེ་སྒང་ལ། ཨེ་འདྲ་མགྱོགས་པོ་སླེབས་ད། དཀའ་ལས་ང་ད་ལྟ་དབུགས་ཟ་ཡི་འདུག་ཁྱོད་ཚང་མ་ཡ། ཐང་ཤོར་ཆེ་བལྟས་ན་དྲན་གི། བྲེལ་བ་ཁོ་རང་མི་འདུག་ཐང་ཆད་རུ་ཡ། བྲེལ་བ་ཁོ་རང་མི་འདུག་སྤུ་ཙམ་མི་འདུག་ལས་ཞུ། ཨ་ནི་རླུང་བུ་གི་དེ་འགྲོ་གི་འགྲོ་གི་ལས་ཡ། གནམ་གཤིས་སྐྱིད་དྲགས། ཨ་ནི་གུ་རུ་རིན་པོ་ཆེ་གི་བྱིན་རླབས་ལ་འོ་ར། ཨ་མ་མ། རླུང་བུ་དེ་འདྲ་ཆེ་བ། ཁོ་རང་ཚོ་ལས་ཡ་མ་ད། ད་འདི་ནས་འགྲོ་དགོས་འདུག་ཡ། འདི་རྐང་པ་འདི་འགྲོ་ལམ་ཁྱོད་ཚོ་ཧ་གོ་མེད་ན་འགྲོ། འདི་ནས་ཕྱིན་ཏེ་མོ་ཊ་ལ་ང་ནས་འདི་ནས་སླེབས་དགོས་འདུག་དེ་རྡ་ས་ལ་དེ་Sorry, Delicious food ཟེར་དོ། Welcome to Bhojanalaya. ཡ་འདི་བོར་གི་ཡོད་ལང་ཀ་འདུག་ར། འོ་འདི། ཨ་ནི། འདི་ཚང་མ་དེ་ཧང་གོ་ཡག་པོ་དེ་བཀའ་དྲིན་རེད་ད། ག་འདྲ་ལེན་པ་ཧ་གོ་མི་འདུག་ད་དེ། མཚོ་པདྨ་བེད་ཝལ་དོ། ད་ང་ཚོ་གུ་རུ་སྒྲུབ་ཕུག་ཕྱོགས་འགྲོ་གི་ཡོད། ཝའོ། ད་དེ་ནས་ཡར་འཛེག་པ་རོ། ཡར་འཛེག་པ། ངས་ལབ་ཡིན་པ། ག་འདྲ་སླེབས་མེད་ཧ་གོ་རུ་གོ་མི་འདུག་ཡ། ང་ཚོ་ག་འདྲ་སླེབས། དེ་གམ་པ་འདུག་ཡ། ཚོར་སྣང་ངོ་སླེབས་མ་སླེབས་ཞུ། སྐྱིད་དྲགས་ནས་ས་ཆ་ཡོད། ཨ་ནི། འདུག་ས་དུས་ཐག་རིང་ཐག་པོ་འགྲོ་མཐོང་གི་རེད་ར། ཐག་རིང་པོ་མི་འདུག་ཨ་མ་ལ་ཇི་ནས་ཅི་ར། ཁོ་གཉིས་ལེན་བར་ད། དེ་ནས་ལ། དེ་ནས་རྡོ་བརྒྱབ་རུ་ལམ་ཁ་ལ་སྟེང་དུ་ཟིན་ཞིང་། ལམ་ཁ་ལ་ཡ་ད། ཅང་སྐོར་མི་འདུག་འདི། ཨོ་མ། འདི་ཤིང་འདི། ས་ཆ་མཐོ་སར་མ་འདུག་ཡོད་མ་རེད་བ། དེ་ནས་ཡར་འཛེག་རེད། ཕྱི་རེད་འདུག་རླུང་བུ། རླུང་བུ་སྐྱེ་འོ་དེ། རླུང་སྐྱེ་འོ་དེ། རླུང་བུ་སྐྱེ་རླུང་བུ་འདི་སྲིད་པ་ཅིག་དེ་རེད། གུ་རུ་རིན་པོ་ཆེ་མཁྱེན་ནོ། གུ་རུ་རིན་པོ་ཆེ་མཁྱེན་ནོ། རེ་ཏེ་སི་ཐང་ཆེན་ཟེར་ད། ད་ལ་ཐུག་དོ། འོ་འདི་ཨ་མ་ད་ཉག་སུ་མི་འདུག་འདི། ད་ང་ཚོ་འཛེག་འདུག་ད། ང་འདི་འགྲོ་ཆེད་དུ་འདི་གི། Super Idol with ching chong ching ching chong ching chong. Let's go. Super Idol ནི། འོ་འདི་འགྲོ་འདི། གལ་སྲིད་ཆེ་ན་སྐྱོ་ར་བྱ་ལོ། ང་རང་ལ་འགྲོ་ཐོག་ཟེར་ཡ། IShowSpeed འུ་ཚོ་ཁྲིད་གི་འདུག Super Idol། ད་དེ་ང་ཚོ་ས་ཕ་ནས་སླེབས་ད། ད་ང་ཚོ་རི་རྩེ་དེ་སླེབས་འགྲོ་འདུག་ར། ངས་ཁྱེད་ཚོ་ཁ་ཐུག་སྟོན་ཤོག་ར། ཕོན་མ་བྱས་ནས། དེ། མ་བྱས་ནས་ཁ་ཐུག་གང་འཛེག་ཞིག་སྟོན་ཤོག་མ་རེད། སྐར་མང་པོ་བྱས་ཤོག་དེ། ང་ཚོ་འཛེག་ཡིན་ད་ག་རོ་ཟེར། ཕོན་ཕ་ཆུ་ཕྱོགས་ལ་ཡ། མེ་བ་ཞིག་རླུང་རྟ་བཏགས་འདུག་ར། ད། དེ་ནས་མ། དེ་ནས་སླེབས་ར། དངོས་གནས་ཁོ་ར་བྲག་དེ་ཚོ། དཔེ་གཟི་བརྗིད་ཆེན་པོ་ཡོད། སྐྱབས་སེ། སྐྱེ་བོ་འདི་ཡ་རྒྱུན་རིང་པོ་ཅིག་ལ་བྱིན་རླབས་ཀྱི་ཚོར་བ་འདི་སླེབས་ཀྱི་འདུག་ར། བྱིན་རླབས་འཇུག་རྒྱུ་གི་ཚོར་བ་འདི་རྒྱུན་རིང་པོ་ཡོད། རྗེས་ལ་ད་ནི་ང་ཚོ་གོང་འགྲོ་ན་སེམས་པ་རང་བཞིན་སྐྱིད་པོ་བྱེད་ཀྱི་འདུག་ཨ་ནི་ཁྱེད་ཚང་མ་བརྗེད་ཀྱི་ཡོད་སྨོན་ལམ་རྒྱབ་ཀྱི་ཡབ་ཀྱི་བྱས་ན་འགྲིག་གི་རེད་ལོ། ངས་མཉམ་དུ་མཉམ་དུ་ཡོང་ཡིན་དྲི་ཡ། ཨ་མ་མ། མི་དེ་ཚོ་གི་སྐྱོད་དང་ལམ་ཁ་དེ་ཚོ་དཔེ་ཡག་པོ་བཟོས་འདུག་ད་དཀའ་ལས་ཁོ་རང་མི་འདུག་ད་འདི་ནས་དེ་ཞིག་ད་དབུགས་འདི་ཆད་ཀྱི་འདུག་ར། རྒྱལ་བོ་ལེ། སਤ་ས੍རི་ཨ་ཀཱལ་ཇི། ཨ་ནི་ད་ང་ཚོ་ལྡི་ལི་གེ་ཇི། पहुंच गया अभी। ओके। སྙིང་རྗེ། ཡ། ཡ་ས་ཕའིན་ཕའིན། ཡ། ཇི་མི། Okay, okay. Where you from? Punjab. Oh, nice, nice. ཨ་མ་དང་ཁོ་རང་གཉིས་ཕ་ཡུལ་ལ། ད་འདི་ནས་ད་ང་ཚོ་དབུ་རྩེ་སླེབས་སོང་ར། རིའི་དབུ་རྩེ་ལ། འདི་དབང་མ་ཉམས་པ་དེ་སྐྱོད་རྒྱབ་དང་། ཁོང་ཚོ་ང་ཚོ་འགྲོ་འགྲོ་ཡོད་རེད་ད། རོ། ད་ང་ཚོ་དབུ་རྩེ་སླེབས་སོང་ཟེར། སྐྱབས་སེ། གུ་རུ་རིན་པོ་ཆེ་ཤག་སེ། གུ་རུ་རིན་པོ་ཆེ། འདི་ལ་ཚང་མ་གནང་ས་འདུག་རོ། ཊོ་ལེ་ཊི། ད་འདི་ནས་ཡར་འཛེགས་པ་ད་ང་ཚོ་གུ་རུ་ཞབས་རྗེས་བྱས། ཨ་ནི་གུ་རུ་སྒྲུབ་ཕུག་གང་ཡོད་ཡ། ཨ་ནི་གཟིགས་གཟིགས་བྱ། གཟིགས་གཟིགས་བྱ་ཉུ་གུ་ཚོ་སྟོན་གི་སྟོན་གི་ཆུ་ལོ། ང་ཚོ་དབུ་རྩེར་སླེབས། དཀའ་ལས་འཕྲད་མ་སོང་ར། ཨ་མ་གནས་འདི་འདྲ་ད་མི་འདུག་ར། དཀའ་ལས་ཆེ་འཕྲད་མ། གནམ་གཤིས་དཔེ་ཡག་པོ་འདུག་ར། ང་ཚོ་འདི་གམ་པ་དུ་དཔེ་དུས་གུ་རུ་རིན་པོ་ཆེ་གི་བེད་ཁོ་གནམ་ལ་ཁ་ལོར་ད། བྱིན་རླབས་འདུག་ཡ། ཨེ་འདྲའི་འོར་སླེབས་ས་ད་ཆུ་ཚོད་སྐར་མ་40་སྐོར་ཚུར་སླེབས་ར། སྐར་མ་40་སང་ཚུར་སླེབས་ས་ཁྱོད་རང་ཚོ་ཡ་གོམ་པ་རྒྱན་སླེབས་ན་དཔེ་ཡག་པོ་ཡ། क्यों आपको दूर लगता है क्या पैदल? आज तो नहीं हो रहा है ना अब। अब पैदल तो जा ही नहीं सकते हम। ये बॉडी के लिए अच्छा है ना, चलने से। है तो अच्छा है। སྙིང་རྗེ། ཨ་ཅག་སྐད་ཆ་དྲིས། གོམ་པ་རྒྱན་ལེན་པའི་ལས་སོ། ཨོ་ལས་ཤག हमारे को तो बहुत मुश्किल है। हम तो वहाँ है ना दीदी, एक दो दिन पैदल ही जाते हैं। अच्छा। जहाँ हम रह रहा है ना। अच्छा। जी। ཡ་ད་ང་ཚོ་དེ་ནས་སི་ཊར་ཊི་བྱེད་ཡོད། ང་ཚོ་གནས་ཀྱི་ཇར་ནི་འདི་ར། འདི་བར་ལ་བྲག་ཕུག་ཅིག་ཡོད་རེད་ད། འདི་བར་ལ་བྲག་ཕུག་ཅིག་ཡོད་རེད། འདི་བར་ལ་བྲག་ཕུག་དེ་རྗེས་ལ་འདི་བྱེད་རོགས། ང་ཚོ་ཚུར་ལ་འགྲོ། འོ་དེ་འོ་དེ་རེད། ཨང་ཁུ་ལབ་རེད། ཨང་ཁུ་ཨང་ཁུ། ཨང་ཁུ་ཨང་ཁུ་ལོ། འདི་བྲག་ཕུག་འདིར་བསྡད། འདི་ནང་ལ། ལུང་མ་གྲོང་མོ། ཨ་མ་ཀི། དཔེ་དྲི་མ་དཔེ་རང་དྲི་མ་ལ་འདུག་ར། དྲི་མ་ཞིམ་པ་ལ་ར། ཡ་ཡ་ཅག་སོང་ཅི། ལུང་མ་གྲོང་མོ། སྐྱབས་སུ་མཆི། ནང་ལ་འཛུལ། ནང་ལ་འཛུལ་བྱས་ལ་ཡ། ད་ང་ཚོ་ག་ལེ་ག་ལེ་ར། དེ་ནས་ཡར་འཛེགས་པ་དང་པོ་ར། ཨ་ནི། ང་ཚོ་གོམ་པ་རྒྱག་གི་རྒྱག་གི་སླེབས་ད། སਤ་ས੍རི་ཨ་ཀཱལ་ཇི། ཨ་ནི། བཀྲ་ཤིས་བདེ་ལེགས། སྙིང་རྗེ་ལ་བྱིའུ་དེ་རྭ་ཅོ་ཡོད་རྒྱུ། དེ་བྱིའུ་དེ་ད་སྙིང་རྗེ་ལ། བྱིའུ་ལ་རྭ་ཅོ་འདུག་ད། ད་ལབ། རླུང་བུ་ཧ་འདྲ་ཅིག་འདུག་ར། ད་དེ་རིང་ངེད་ཀྱི་ཁ་ཅིག་ལ་ན། སབ་སི་ཀ་རའི་བར་ཆེད་དུ་རླུང་རྟ་ཡ་རླུང་རྟ་ད་གི་རེད། ད་ག་རང་ང་། ད་ག་རང་ཆེད་དུ་གླེང་དེ་རིང་ཡོད། Oh my God. དྲ་ད་ད་གཏེར་སྒམ་ཇི་མ་ཇི་རེད། གཏེར་གྱི་ཨ་མ་ད་ད་གཏེར་སྒམ་མི་འདྲ་འདྲ་ལ། གཏེར་བླུགས་ས་སྒམ་མི་འདྲ་འདྲ་བོ་མི་འདྲ། ད་རེད་ལན་མི་ད་ཨ་མ། འདྲ་བོ་དོ། རིག་དུས་དེ་དེ་འདི་ཚོ་དེ་དེ། བཞུགས་ཁྲི་འདྲ་བོ་དེ། སྒམ་མི་འདྲ་འདྲ་ལ། གུ་རུ་རིན་པོ་ཆེ་གི་གནས་ལ་ཡོད་རེད་ད་སྐྱབས་སུ། སོ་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 ཡོད་ན་འདྲ་མ་འདྲ་བྱེད་ཀྱི་རེད་ད། ད་ལྟ་གི་དུས་ཚོད་ལ་གུ་རུ་རིན་པོ་ཆེ་མངོན་སུམ་གྱི་བཞུགས་ཡོད་རེད། མ་རེད། ཨེ་འདྲས་ཟེར་གོ་རོ། ད་སོ་སོ་དད་པ་ཡོད་ན་དངོས་གནས་མཇལ་གྱི་རེད་ལེགས་དོ། དད་པ་མེད་ན་ད་ག་རང་རོ། རྡོ་གཅིག་རེད། ད་ག་རང་ད། དེ། སྐྱབས་སུ། ཚེ་རིང་ཚེ་རིང་། མ་མ་བཟོ་བར་དགོས་སོ། ད་ང་ཚོ་འདི་ནས་ཡར་འགྲོ་དགོས་རེད་ད། གུ་རུ་སྒྲུབ་ཕུག་གུ་རུ་སྒྲུབ་ཕུག་ཅིག་འགྲོ་གི་ཡོད། ཨ་ནི་ཁྱེད་རང་ཚོ་ལ་སྟོན་དགོས་ར། སྟོན་གིན་སྟོན་གིན་བྱེད་ར། ད་ད་རེས་ང་ཚོ་རྒྱལ་པོ་དཔོན་པོ་ལས་དེ་མཇལ་ཁ་ལེན། सत श्री अकाल जी। सत श्री अकाल, सत श्री अकाल। सत श्री अकाल। ਓ ਯਾਰ ਕੀ ਫਿਰ ਕੀ ਹੋ ਗਿਆ, ਜਿੰਨਾ ਜਾ ਹੋਇਆ ਜੇ ਥੋੜਾ ਹੋਇਆ ਚੱਲ ਜਾਾਂਗੇ, ਨਹੀਂ ਆ ਜਾਾਂਗੇ। ད་དེ། གུ་རུ་རིན་པོ་ཆེ་གི་སྒྲུབ་ཕུག་ད། གསུང་ཕུག་གསང་ཕུག་རེད་ཤག་ལས། སོ་རི། གསུང་ཕུག་ལས་ཤག་कौन सा? जी, जी, मालूम है। जी। अन्य पूजा मंदिर। जी, जी। हाँ जी, ये है। वो दिन, ये है, ये फिर लगा देगा, वो पेड़ है ना। ངོ་ཤེས་སེ། ངོ་ཤེས་སེ། ཡིན་ཟེར་ལ། वो लगाना ऊपर पेड़ पे। जी, जी। हाँ, देव जोड़ के करो मैं। नहीं, लुंग तो ऊपर चढ़ेगा, ऊपर पे नहीं, नहीं, मैं लगाएगा। Thank you, thank you जी, ना। यहाँ काम करते हैं। ད། འདི་བྲག་ཕུག་རེད་ད། སྐྱབས་སུ་མཆི། ད། ད་འདི་ནས་ཡར་ཚེ། ཆེ་སར་ལ་ཡར་ཚེ། དེ་ནས་ཡང་གཟུགས་ར། དེ་ནས་ང་ཚོ་དེ་ལས་རེད། གུ་རུ་གི། ད་དེ། སྐྱབས་སུ་མཆི། སི་ཏ་ར་ལ་སོགས་གྲུབ་པ་ན། བཀྲ་ཤིས་བདེ་ལེགས་ཨ་ནེ་ལགས། གློག་པར་ཡོད་མ་རེད་ཨ་ནེ་ལགས། གློག་མི་འདུག་ལགས་སེ། ད་འདི་ནས་རེད་དེ། འཇིགས་མེད་ཆོས་སྒྲོན་གུ་རུ་རིན་པོ་ཆེ་སྐུ་འདྲ་ཞིག་མི་འདུག་སྐྱབས་སུ་མཆི། གུ་རུ་དེ་ནས་འཕུར་ནས་འགྲོ་རེད། གུ་རུ་རིན་པོ་ཆེ་ཤེས། ལགས་འོང་། ན་ཕ་དེ། དེ། དེ། ནས་འདི་དུ་རོ། ག་རེ། སྒོར་མོ་ག་ཚོད། 500། ད་དེ་ནང་ད་དེ། དེ་ཞུ་ན། ཚང་ཡིན་ཟེར་ནས། འདི་ལྟ་ད་འདི་ཕྱི་ན། འོ་ཤེས་ཤེས། བྱིའུ་ལ་ཅི། བྱིའུ་ལ་ཅི་མ་ནི། སྐྱབས་སུ་མཆི་སྟེ། དེ་ནང་ཁྲོད་ལ། ང་ཚོ་རླུང་རྟ་བྱས་ད་ཚང་མ་ལ། འགྲོ། འགྲོ། བསྟན་བསོད་ནམས་ཀྱིས་དེ། ཇ་བོད་ཇ་བླུག་གི་འདུག་དེ། དེ་ཐེངས་ཐོག་ནས་ཇ་དེ་བྱེད་ཀྱི་མ་འགྲོ། मंदिर बा। ये गुरु शंभु, पाँव छाप, अन्य पूजा मंदिर। འདི་གུ་རུ་གྲུབ་བདེ་ལེགས། དེ་གུ་རུ་ཞབས་རྗེས་དེ་འདུག་གུ་རུ་ཞབས་རྗེས་ऊपर। ང་ཚོ་འདི་ནས་འགྲོ་ར། ये। གུ་རུ་ཞབས་རྗེས་ཨ་ཡང་དང་རེད་འདི་ཡིན། མེད་ལ། ཨ་ནི་ལ་ཞུ་ཨ། སྐུ་ཚེ་རིང་འདི་ནས་ཡང་ཕེབས་དགོས་རེད། ཕེབས་དགོས་ལ་འགྲོ་ར་ལ། ལ་སོ་ཨ་ནི་ལ། སོ་སོ་ཞེ་ས་རྒྱག་བཞག་ཨ་ནི་ལ། ལ་སོ། ད་འདི་ནས་ཡར་འགྲོ་ད། སྙིང་རྗེ། ཨ་ན་ཁོང་རྣམ་པས་དཔེ་དེ་ཡག་པོ། རླུང་རྟ་ང་ཚོ་རྦད་སྒང་མཐོ་ས་ལ་ལྟ། རྦད་སྒང་ལ་རོ། ད་ང་ཚོ་འདི་ནས་ཡར་འགྲོ་གི། རླུང་རྟ་བཏགས་ས་དཔེ་མང་པོ་ཡོད་ར་མ། ད་ལྟ་གཞི་ནས་རེད། རེད། རབ་གནས་བྱེད་ས་རེད། ད་འདི་ནང་ལོགས། འདི་ནང་ལོགས་རེད་ཞིག་མི་བྱེད་ར། དེ། ད་ཞབས་འདི་བྱེད་ན་འགྲིག་ས་རེད། བཀྲ་ཤིས་བདེ་ལེགས་ཨ་ནེ་ལགས། ཨོ། ད་འདི་ནང་ལ་ཞིག་མི་བྱེད་ར། སྐྱབས་སུ་མཆི། སོང་དྲི་མ། སྐྱབས་སུ་མཆི། སྤོས་ཡོད། སྤོས་དེ་ཁ་ཅིག་གི་ང་ཚོ་རླུང་རྟ་ཆ་འདི་ཆུང་གྲས། ད་འདི། ཨོ་ད་འདི། ཡ། སྲིད་ར། སྐྱབས་སུ་མཆི་དེ། མང་མི་ལ་ངོ་ན་མེད། མང་། དེ་ཕུག་པ་སྟ། དེ་འདི་གུ་རུ་བཞུགས་ཁྲི་ཡིན་ས་ར། ཀྱུ། དེ། བྱིན་རླབས་ཆེན་པོ་འདུག་ར་ཨ་མ། སྐྱབས་སུ་མཆི། དེ་གུ་རུ་མི་ཆེ། བྱིན་རླབས་ཆེ་རེད། སློབ་དཔོན་པད་མ་འབྱུང་གནས། ཅེས་དང་དེར་ཀློག་མི་འདུག་ར། གུ་རུ་མི་ཆེ། ད། དེ་གུ་རུ་རིན་པོ་ཆེ་གི་དེ་སྐྱོ་རྒྱ་ཞིག་སྐུ་ཡ། གུ་རུ་རིན་པོ་ཆེ་འགྲོ་མོ་ཁྱེར་རེད། ཨ་ནེ་ལགས། དེ་དྲ་འབུ་དེ་དེ་ཤི་དེ་སྐྱོ་ནམ་ཞིག་ལ། འདི་གུ་རུ་རིན་པོ་ཆེ་སྐུ་མཚམས་བཞུགས་ས། སྐུ་མཚམས་བཞུགས་ས་རེད། ཕ་ཆུ་དེ། ཕ་ཆུ་དེ་མི་ལ་ར་ཆོས་གནང་ས། དེ་བྱིན་རླབས་ཆེན་པོ་བྱུང་ས། ནང་ལོགས་གཅིག་རྗེས་ད་འདི་ནང་ལོགས་ལ་གུ་རུ་མཚམས་བཞུགས་ས་བྱེད་རོགས། ཡ། དེ་ནས་འགྲོ་ཁ་ཐུག་འགྲོ་ལམ་དོ། ད་ང་ཚོ་འདི་སང་འདི་རེད་རོ། རླུང་རྟ་ཡོད་སྒང་སྒང་ལ་ཡོད་ར་མ། དཔེ་མཐོ་ལ། ད་འདི། དོ། ད་སེམས་པ་སྐྱིད་པོ་ཆེ་རེད་ད། གུ་རུ་རིན་པོ་ཆེ་བྱིན་རླབས་ཆེན་པོ་འབྱུང་ཡ་རེད་ད། སྐྱབས་སུ་མཆི། སྤོས་རང་སྐྱེ་ར། འདི་སྐོར་དང་ང་ཚོ་ཕར་ན་ང་རླུང་རྟ་ལྟ་གི་ར། ཨ་ནི་སྤོས། མེ་མདའ་རེ་བ་འདི་ཕ་ནས་རེད་ས་མན་ཌི་ཕྱོགས་དེ་བ་ལ། ད་ལྟ་ང་ཚོ་འདི་གུ་རུ་གི་འདི་མཇལ་ཡིན་པ་ཨ་མ། གུ་རུ་གི་འདི་མཇལ་དུས་ལྷ་མོ་མཁའ་འགྲོ་མ་དཀར་པོ་ཞིག་འདུག་སྐུ། འོང་དེ་མེ་མདའ་རེ་བ་རེད། ད་ལྟ་བ་ལ་ཆུ་མི་འདུག་འོ་གུ་རུ་སྐུ་ཆེན་པོ་འདྲ་ནང་ལོགས་དྲག་པོ་དེ་ལ་ཨ་མ་ཁྱོད་ཚོ་འགྲོ་ཡིན་པ། འོང་དེ་མེ་མདའ་རེ་བ་རེད། དེ་རེད་ལེ། ལ་འོང་དེ་མེ་མདའ་རེ་བ་རེད་ས། ཨོ་མ་ན། དེ་འོང་ཅག་རླུང་མ་གྲང་མོ་འོང་ཤར་ཏ་ལི་མོ། འོང་དེ་མ་རེད། དེ་མ་རེད། ང་ཚོ་དང་པོ་འགྲོ་ཡིན་པ། ཤིན་ཙི་ཤ་ཁོ་ལ་གུ་རུ་རིན་པོ་ཆེ་ར་སྤུངས་པའི། ང་ད་ལྟ་བཛྲ་གུ་རུ་བསགས་མེད། འོ་འདི་ལ། འདི་ལ། འོ་འདི་མེ་མདའ་རེ་བ་རེད། རེད་འོ། ལགས་སོ། ཁྲམ་པ་ཅན། ཨ་མ་ཁྲམ་པ་ཅན། དེ་མ་ཚང་། ད་ང་ཚོ་སབ་སི་ཀ་རའི་བར་ཆེད་དུ་རླུང་རྟ་ལྟ་གི་རེད། དང་པོ་གུ་རུ་གི་ཞབས་རྗེས་དེ་མཇལ་བར་འགྲོ་ཡ་ཡིན། མཁའ་འགྲོ་རོ་ཨ་ནི་མི་འདི་རོ་མ་རེད། མཁའ་འགྲོ་རོ། དེ་ནས་སླེབས་ཡོད་ར། ང་ཚོ་གུ་རུ་ཞབས་རྗེས་དེ་སྐྱབས་སུ་མཆི། དེ་ན། ཨ་ནེ་ལགས་བཀྲ་ཤིས་བདེ་ལེགས། ཨ་ནེ་ལགས་གུ་རུ་ཞབས་རྗེས་ག་པར་ཡོད་ན། གུ་རུ་ཞབས་རྗེས་ཕ་ནི་ཕར་འགྲོ་ས་རེད། ག་པར་ཡོད་ན་ཨ་ནེ་ལགས། ག་ནས་ད། བཀྲ་ཤིས་བདེ་ལེགས་ཨ་ནེ། ལོ་ལེ་འོ་དེ་ཨ་ན་ཕར་འགྲོ་ལོ་ཤོག་དེ་ནས་ར། དེ་ནས་ཕར་ར། ག་ནས་ལམ་ག་ནས་རེད། ཨ་ཅེ་ཅེ། ཕར་རེད་དེ་རོ་ཡོ། ཏིས་ཅིག་སྟོན་རོགས་བྱེད་དུ་ལོ་ཨ་ནེ། ཨ་ནེ་དགེ་བ་བསགས་ཚོགས་བསགས། ཅི་མ་ཅི་ཏོ། ལན། འདི་རྗེ་བཙུན་སྒྲོལ་མ་དང་། སྐྱབས་སུ་མཆི། ད་རིང་རླུང་པོ་ཡག་པོ་བྱེད་ཀྱི་འདུག་ར། རླུང་རྟ་བཏགས་ས་ཡག་པོ་དང་། ཨ་ནེ་ལགས་ཀྱིས་ལམ་སྟོན་བྱེད་ཀྱི་འདུག་ང་ཚོ་ལམ་ཁ་བརླག་སོང་། ག་འདུག་ཨ་ནུ་རེད། ལགས་སོ། ཐུགས་རྗེ་གནང་། དེ་ནས་ཕར་འགྲོ། ཨ་མ་གི་དེ་སྐྱོད་འདི་སྙིང་རྗེ་མོ་འཇའ་ཞིག་དེ། ད། ད། ད་དེ་ནས་འགྲོ་ད། གུ་རུ་ཞབས་རྗེས། ཨ་མ་འདི་ནི་མ་ག་འདྲ་ཅིག་མཐོང་འདུག་འོ་ད་ང་ཚོ་གུ་རུ་ཞབས་རྗེས་མཇལ་ཨ་ནི་ལྟ་བ་ར་ལྷོད་ལྷོད་བྱས་ནས་ར། ཨ་མ་ཀྱེ། ཏོག་ཙམ་འགྲོ་འདུག་སྔོན་མ་ཞུ་མཐོ་པོ་བརྩིགས་ཡོད་འདུག་ར་ས་ཆ་ང་ཚོ་དེ། ད་ད་ལྟ་འགྲོ་ར་གོམ་པ་རྒྱག་ར་ལམ་སང་ལམ་སང་རེད་འདུག་ཚང་མ། ཚང་མ་ཉེ་དུ་ཉེ་དུ་འགྲོ་གི་འདུག་ས་ཆ་རྦད་ཁོ་ར་ཡ། ཨེ་འདྲ་འགྲོ་ཚོར་སོང་ང་ནི་ཡ། ད་ལྟ་ས་དཔེ་མང་པོ་ཡོད་ཅིང་ཅི་རེད། རླུང་བུ་ཡག་ལོས། ད་ད་རླུང་རྟ་ཧ་འདྲ། ད་ཞུ་ར། ཡ། ཡ་མི་འགྲོ་ས་ལ། ཨེ་འདྲ་འགྲོ་ལེ་གི་རེད་ང་དྲན་པ་མི་འདུག་ཡ། འོ་འདི་ལྟ་ལེ། ཨ་ན་ཨ་ན་གཅིག་ཞུ་ཨ། ལ། ན་ན་ན། མ་རེད་མ་རེད་ཨ་ནེ་ལགས་ང་ཚོ་དེ། ང་ཚོ་མང་པོ་ཞེ་དྲག་མེད་རེད་བ། མ་རེད་ཨ་ནེ་ལགས། ཨ་ནེ་ལགས་སྐུ་ཞབས་ཨ་ནེ་ལགས་ཉིན་མཚན་ཁ་ཅིག་ང་ཚོ་མཇལ་བ་ལ། ཇ་ཞིག་གཏོང་རོགས་བྱེད་ལ་ཞེ་དྲག་བྱུང་མ་སོང་། མང་མ་དེ་ལ་མ། ལ་ཡ་སྐུ་ཚེ་རིང་ཨ་ནེ་ལགས། ཨ་ལེ། ཨ་ལེ་གུ་རུ་ཞབས་རྗེས་ཧ་གོ་ཟེར། ཨ་ལེ། ཨ་ལེ། འདི་ལ་མ་ས་སྙོམས་ཏེ། ཨོ་རེད་རེད་རེད་ད་རེད། དེ་རེད། ཨོ་ཧོ། དེ་ནས་ཡར་སླེབས་འདུག་སྟེ། མི་ཁྲི་དྲུག་སྟེ། ཨ་མ། དེ་ནས་མར་འགྲོ་ས་དཔེ་མང་འདུག་སྐྱབས་སེ་དེ། དེ་ལས་ཅིག་ད་དོན་ཚང་མ་གནས་གསར་ད། དེ་ལ་ཕི་ལིང་སི་ག་རེ་སླེབས་འདུག་ལབ་པས། ཅིག་མ་ཞུ་ན། ས་སྟེང་གི་ས་ཆ་དེར་ཊོའི་ལེཊ། ད་འདི་ནས་ཡར་ད། འོ་འདི་ནས། ཡ། རི་འཛེག་པ་ད་དེ་ཅིག་འཛེག་ར། མེན་རོཌ་ལ་འདུག་དེ་ནས་ཧོ། ང་ད་ལམ་ཁ་ཆ་ཚང་དྲན་པ་བརྗེད་ཤག་ང་ཐེངས་མ་གཅིག་ཅིག་སླེབས་ཡིན་པ། འདི་ལ་མཇལ་ཁ་སླེབས་མྱོང་། མཚམས་བཞུགས་ས་མཚམས་ཁང་འདི་གུ་རུ་གི་གུ་རུ་ཞབས་རྗེས་ཁྱེད་རང་ཚོ་ལ། ཨ་ནི་བཀྲ་ཤིས་བདེ་ལེགས། གུ་རུ་ཞབས་རྗེས་ག་པར་རེད། དེ་ནས་ཡར། འདི་ནང་ལ་ཨོ། འདི་ནང་ནས་ལ། རྨོ་མོ་མིང་ལ་ག་རེ། ང་མིང་ལ་འོད་ཟེར་ཆོས་སྐྱིད། ཨ་ལེ། རྨོ་མོ་ཕ་ཡུལ་ག་ནས་རེད། ཕ་ཡུལ་ནང་ཆེན། ཁམས་ནང་ཆེན་རེད། ལེ་མོ་ཡང་ནང་ཆེན་རེད། ལགས་སོ་ལགས་སོ། མོ་ནང་ཆེན་དེ་ཕ་ཡུལ་གཅིག་པ། མོ་དེ་ཤེས་ཡོད་མ་རེད། དེ་ཤོག་ཁ་18་ཡོད་རེད། 18། ནང་ཆེན་ཆེན་པོ་རེད་དོ། ནང་ཆེན་ཤོག་དྲིལ་18་ཟེར། ལགས་སེ། 23་ཟེར་དེ་འདྲ་ཡོད་རེད། རེ་བ་ཟེར་ན་ད་དེ་ལུང་པ་གི་རྒྱ་གར་ཁ་མ་ན་ན་པར་དང་། ཨ་ལེ། ཚོ་རེ་རེ་གི་ཡིན་ཇ། ཨ་ལེ། འདི་འདྲ་ཡོད་ཟེར་ད་ང་ཞེ་དྲག་ཤེས་ཡོད་མ་རེད། ཨ་ལེ། ང་བར་མ་འདར་མ་དེ་འདྲ་རེད། ཨ་ལེ། ཆུང་ཆུང་ནས་བོད་ལ་སྐྱེས་རེད་དེ་ཆུ་དེ། དེ་ནས་ང་ཚོ་ཆུང་ཆུང་ཁ་ནས་འགྲོ་འོང་ཤར་བ། རེད་རེད། ཡོད་མ་རེད་ད། ཡོད་རྒྱུ་ད་ཅིག་ག་ལེ་ཡིན་ད་ལམ། རྨོ་དཔེ་ཉན་པ་ཟ་ཡི་འདུག་ད། སྤུན་ཀྱག་འདྲ་བོ་ད། དེ་ནི་ཅི་ར་ཉིན་དྲོད་འདྲ་བོ་ཡོད་ན་ཧ་གོ་གི་མ་རེད་ད་ང་ཚོ། རེད། ཚར་ཚར་རེད། ཡིན་ཅེ། ད་ཡིན་ང་ཚོ་ཤི་ཡ་རེད་མི་ཤེས་མ་ཤི་ན་ད་ངོ་ཚ་ཡ་རེད་ཕ་ཡིན། ཤི་ཡ་མེད་པ་ཆགས་ཚར་རེད། ཡིན་ཅེ། ནང་བཞིན་ནང་བཞིན། ཆུང་ཆུང་ཁ་ནས་འོང་ཤར་བ། ལགས་སེ། ཁྱེད་ཚོ་རྣམ་པ་རྒྱ་གར་ལ་འཁྲུངས་ཆོག་ཡིན་གྱི་རེད་ག་བ་ཡོད་ཡིན་གྱི་རེད། རེད་རེད། རྒྱ་གར་ལ་འཁྲུངས་ཆོག་ལ་ད་ཧ་གོ་གི་མ་རེད་བ། རེད་ཨ། ཕ་ཡུལ་ཧ་གོ་མ་རེད། ང་ཏེ་ཏེ་སི་ད་བཤད་ཡ་འདུག་ད་ང་རྩ་ཚང་མི་འདུག་རེད་སྙིང་རྗེ། ངོ་མ་ད་ཆུང་ཆུང་ནས་ཕེབས་རོགས། ཆུང་ཆུང་ཁ་ནས་བོད་ལ་ཡོང་རོགས། ཨོ་དེ། ད་འདི་དབུ་ཞྭ་དེ་འདི་རེད་ད། ཤིན་ཏུ་མ་རེད་རེད་ཅིག་རེད་ལོ། གུ་རུ་དབུ་ཞྭ། ཨ་ཡི་ཡོད་བཤད་ཡ་མེད་རེད་ད། རོང་པ་རེད་རོང་པ། རོང་པ་མཛེས་ན་ནི་མ་འགྲིག་ད་གོ་ཁའི་རྒྱ་དེ་དགོས་ར། རྨོ་མོ་གུ་རུ་དབུ་ཞྭ་འདི་ཆ་ཚང་རེད། རེད་རེད་ད་རེད་ལ་དབུ་ཞྭ། དབུ་ཞྭ། ཅག་སུ་རེད། ད་ཁྱེད་ཀྱི་དེ་པར་འདི་ཡག་པོ་ཞིག་བརྒྱབ་ད། ལགས་སེ། རྨོ་མོ་ལགས་ཁྱེད་རང་བརྙན་ཐུང་ངེད་ཀྱི་ལ། མཐོང་སོང་བརྙན་ཐུང་ཅིག་ནང་ལ། རྨོ་མོ་ཁྱེད་རང་གི་ཕ་ཡུལ་བཤད་རྒྱུ་དེ་ངས་བརྙན་ཐུང་མཐོང་སོང་། ལགས། འོན་ཏེ་ངས་སྐད་ཆ་དྲིས་པ། འཇམ་ནས་བྱས་ད། ང་དེ་འདྲའི་ཆེ་གི་མི་འདུག་ད་ཟེར་རུང་ཡར་མ་བཀྱག་དེ་འདྲའི་ཆེ་རེད་སི་ཏཱ་ཆེ་རྒྱབ་ཤོག་ད་ཡར་བཀྱག་ལགས་སེ། གུ་རུ་མཛད་མཁན་ནོ། འདི་རྣམས་དེ་དཔེ་མི་སྲིད་ཀྱི་རྒྱབ་སོང་ད་ད་ན། རླུང་པོ་དེ་གང་ཡིན་ན་ད་དེ་རེད། རེད་རླུང་པོ་དཔེ་ཡག་པོ་ཡིན། ང་ཚོ་སླེབས་ར་མ་ར། རེད་མ་རེད། འདི་ད་ལོ་གནམ་ཞེ་དྲག་མ་རྒྱག་ར་ད་ལྟ་འདི་འདྲ་བོ་བྱེད་དེ་ཡིན། ཨ་ལེ། ང་ཚོ་གོ་པ་གི་ནང་ལ་ཡོད་རེད་བ། ང་ཚོ་ད་ལྟ་ཁ་སང་འདི་ལ་སླེབས་ཡ་དང་ཆར་པ་བབས་ས། བོད་པ་གི་འདབ་ལག་དེ་ལ་གཞུག་ལ་མར་བབས་ཡ་ལ་ལ་ས་ལ་ལ་ས། བོད་པ་གི་འདབ་ལག་དེ་ལ་མར་མར་བབས་རྒྱུ་ལས་རེད་འདུག་ཨ་ལས། ད་བོད་ཟླ་2་པ་གི་དེ་རིང་ཚེས་པ་12། 13། 14་རེད་ཨ། ཨ་ལས། ཡ་ཁོང་ཚོ་གི་ཆར་པ་ཏོག་ཙམ་ཡ་ཡ། མཆོད་མེ་ཕུལ་བ། མ་རེད་དེ་མཆོད་མེ་ཕུལ་མ་རེད་ད། ལ་ས་ལ་ས་ལ་ས་ལ་ས། མོམ་ལ་ཁྱེད་རང་ད་ཇ་འཐུང་། ལ་ས་ལ་ལ་ས། རྗེས་མ་ང་ཚོ་ཡར་གནས་ན་འདི་ལས་མང་ཁྱེར་ཡོང་ཡིན་ལ། མོམ་ག་ལེ་ཕེབས་ཡ་ལ་དེ་དཔེ་ལ་ང་ཤེས་ན། ཨ་ལས། མོམ་ལགས་དེ་ཞབས་རྗེས་བ་ལ་ཡོད་རོ། ཞབས་རྗེས་བ་རེད། ངས་ཀྱི་མཉམ་དུ་འགྲོ་ཤག་ང་འགྲོ་དགོས་མ་རེད། ཁྱེད་རང་ཁྱེད་རང་ཕེབས་དང་། ཨ་ནི། ལགས་སེ། པའིབ་དཀར་པོ་འཐེན་འདུག་བ། འོ་དེ་ན་རང་ཕེབས་ནོ་ལོ། ལགས་སེ། ཁྱེད་རྣམ་པ་ནང་འཛུལ་དེ་ནི་ཕི་ནི་ཨ་ནི་དགོན་པ་ལ་ཕེབས། དེ་ཕར་ཁ་ངོས་ནས་ཁང་པ་ཆུང་ཆུང་ཞིག་འདུག་བ། ཁང་པ་ཆུང་ཆུང་དར་ལྕོག་སེར་པོ་ཞིག་ན་ཨ་ནི་དགོན་པ་རེད། དེ་ན་ཨ་ནི་དགོན་པ་འདི་གཅིག་ ལགས་སེ། འདི་སྒང་ལ་ག་རེ་ཡོད་རེད། མོ་མོ་འདི་སྒང་ལ་འགྲོ་ས་འདུག་སྐྱེ། ད་ནི་ན་འདི་གི་ཐག་རིང་པོ་རེད་རྒྱ་གར། ཨ་ལས་རྒྱ་གར་གི་རེད། ང་ཚོ་བོད་པ་འབྲེལ་བ་ཡོད་མ་རེད། ང་ཚོ་ཡོད་རེད། ང་ཚོ་ད་བདེ་བདེ་པ་ཡིན་པ་མཇུག་ལ་ཐོན་ནས་འགྲིག་གི་རེད་བ། ལགས་སེ་ཨ་མ་ལགས་འདི་ཤོག་ན་སྐུ་ཚེ་རིང་། ག་རི་ཡོད་ན་དེ་ག་རེད། ག་རི་མེད་ན་བཱས་ཤར་རྒྱག་འགྲོ་གི་རེད། ལགས་སེ་ཨ་མ་ལགས་སྐུ་ཚེ་རིང་ལོ། ལགས་སེ་ཨ་མ་ལགས། ལགས་སོ་ཨ་མ་ལགས། ཨོ་བཀའ་དྲིན་ཆེ་ཨ་མ་ལགས། ཧོ། དེ་ནས། ཕ་ཆོས་མི་འདུག་ད་ད་ག་ར་རེད་ཨམ་ཅི་མི་ཅི་ར། ང་ཚོ་གནས་ད་ཨོ་གུ་རུ་ཨུ་ཇ། དཔེ་བྱིན་རླབས་ཆེན་པོ་བྱུང་སོང་སྐྱབས་ཤིག་འདི་དེ་འོང་དེ་འོང་། འདི་ནང་ལོགས་ལ་སྔོན་མ་ཨེ་འདྲ་ཡོད་མ་རེད། ཨོ་པན་རེད། བཀྲ་ཤིས་བདེ་ལེགས། འདི་ན་ར། ཨ་ལེ། ཨོ་ཧོ་ད་གསར་པ་ཞིག་བཟོས་དང་ང་ཚོ་མྱོང་ཤེས་མ་སོང་། ཨ་མ་རླུང་བུ་ཐར། འདི་ན་ར་འདི་ཇི་མི་ཅི་ར། ཡ། གུ་རུ་ཤིང་། ཞབས་ག་འདྲ་ཆེན་པོ་འདུག་ར། སྐྱབས་ཆེ་ཁོང་གུ་རུ་ཞབས་རྗེས། གུ་རུ་མི་ཚེ་ཁྱེད་ནང་། སི་ལ་ན་གུ་རུ་མི་ཚེ་ཞབས་རྗེས། ཡ་ད་ང་ཚོ་དེ་ད་ང་ཚོ་ཨ་ནེ་དགོན་པ་ལ་འགྲོ་དེ་དེ་སི་ཡ། ཨོ་ཀེ། རླུང་བུ་དང་། Oh my God. སྐྱབས་སུ་མཆི། ཁྲག་ནི་སོབ་ད་ད་ནི་སྙིང་རྗེ་ལ་རོ། སྐྱབས་སུ་མཆི། དོ། ཁྲག་མ་འདྲ་ཞུ་ཞུ་ཡ་མཚན་རེད་དོ། འདི་མཚམས་ཁང་རེད་ཞི་མི་ཅི་རེད། ནང་ལ་བསྟན་པས། ནང་ལ་འགྲོ་ལ་གཅིག་ཡོད་ན། འགྲོ་དང་གཅིག་བཏང་བ་གནས་དང་ཡོད་ན་རོ། འདི་ནི་འདི་ཡ་མཚན་ཞུ། གི་འདི་ནང་ཕུག་པ་ཡོད་ས་རེད་གི། འདི་ས་རེད། ཕུག་པ་ཡོད་ས་རེད། འདི་ནས་ཁྱེད་རང་ཚོ་བིའུ་ཆ་ཚང་གཟིགས་ཀྱི་རེད་ར། མ་མི་ཚོ་ཏུམ་སི། མ་མི་ཚོ་ཏུམ་སི། ད་འདི་ནས་མཚོ་པད་མ་གཟིགས་ཀྱི་འདུག་དེ། དེ་མ་རེད། དེ་འདྲ། ཨོ། འདི་ཚོ་ཨ་ནེ་དགོན་པ་ནས་ཡོད་རོ། ནང་ལ་ཅིག་བྱས་བྱས། བཀའ་དྲིན་ཆེ་སོ། དགོན་པ་ནང་ལོགས། Oh my God. ཨ་ནི་དགོན་པ་ནང་དུ་སྐྱབས་སུ་མཆི། གུ་རུ་གུ་རུ་སྐྱབས་སུ་མཆི། བྱིན་རླབས་ཆེ་ས་བྱུང་ས། དོ་གཟི་བརྗིད་ལོག་པ་དོ། སྐྱབས་སུ་མཆི་དོ། ཁྱིམ་གྱི་རླུང་རྟ་ཁ་ཤས་ཕྱི་ལོགས་དང་། ད་འདི་ནས་རེད་ཤག་ལགས་སེ། ཨ་ནེ་ལགས་ཞོགས་སྐུ་ཚེ་རིང་། ཨ་མ་ར། ཨ་ནེ་དགོན་པ་བྱིན་རླབས་ཆེ་ས་བྱུང་ས། སྐྱབས་སུ་མཆི། ད་ང་ཚོ་འདི་ལ་ཡང་ནས་ཡང་དུ་སླེབས་ཀྱི་རེད་ར། མཚོ་པདྨ་ལ་དགའ་རོགས་བསྡད་ཀྱི་རེད་ར། ཨ་ནི་ཡང་བསྐྱར་ཡང་བསྐྱར་ཡང་བསྐྱར་གྱི་སླེབས་ཀྱི་རེད། ཨ་ནི་ཨ་མ་དཔེ་བྱིན་རླབས་ཆེན་པོ་བྱུང་ས་རེད། ཉི་མ་དང་པོ་རེད། ཉི་མ་གཉིས་པ་རེད་ར། མཚོ་པདྨ་ཉི་མ་གཉིས་པ། ད་རླུང་རྟ་ལྟ་ག་འགྲོ་ཡ་རེད་ར། རླུང་རྟ་འདི་ང་རང་ཚོ་སབ་སི་ཀ་རའི་བར་ཆེད་དུ་རང་རེད། ཨ་ནི་ཁྱེད་རང་ཚོ་སྨོན་ལམ་རྒྱབ་རོགས་བྱེད། ཡང་འདི་ནས་གཅིག་ཡོད་ས་རེད། ཇི་མ་ཇི་རེད། རེད། ང་ཚོ་སྐོར་ར་གཅིག་རྒྱག་དགོས་ས་རེད། རྒྱུག་རྒྱུག་ཕ་ནས་རྒྱུག་ང་སླེབས། ང་སླེབས། སླེབས་ལོ། ང་ད་ལྟར་སླེབས། ཕ་ནས། ངས་འདི་ལོ་མ་རེད། ད་ཇག་ནི་དེ། རླུང་རྟ། ན་འདི། ཡང་ཀ་ཐི་ན་ལོ་ཅི་མ་ལེ་ན་མ་ནི། འདི་ལ་ལྟ་ས་ཡག་པོ་འདུག་ཁོང་ཚོ་གིས་འདི་བྱེད་ཀྱི་ཡོད་ཟེར། ཚོང་རྒྱབ་ཀྱི་ཡོད་ཟེར་ཡ། འདི་ཅེ་རོ། གསར་པ་ཡི་དེ་ཚོ་ཡ། ཁྱེར་འགྲོ་བཙོང་ཡ་ཁྱེར་འགྲོ་གི་ཡོད་ཟེར་ར། འོ་འདི་གཟབ་གཟབ་བྱེད་དུ་རླུང་རྟ་བཏགས་དུས་ཡ། ད་ང་ཚོ་མཐོང་ར་ཁོང་ཚོ་ཚེར་སྲིད་ཟེར་ཡ། འདི་རེད་ལ་ལ་ཐུག་མར་དེ་ནས་ཡིན་ནས་སྐད་ཆ་གོ་སོང་། ང་ཚོ་བལ་བཏགས་རུ་ཇི་མི་ཇི་རུ། ཁོ་ཚོ་མེ་ཏྲ་དྲངས་ནས་ག་ཅི་ཡོད་ན་ཇོ་ཚར་ལ། མང་པོ་རེད་ཡོད་རེད་ཨ། ཨ་ནི་རླུང་དེ། རླུང་པོ། རེད་རེད་རེད། ད་རླུང་པོ་བེད་འཛམ་ཆེ་ས། རླུང་པོ་ཡོང་རེད་ད་ག་ཁྱོད་ད་ལྟ་འཛམ་ཆེ་རིམ་ཆོག་སྐད་ད་ནོ་ཅི་ཡོང་སོང་། ད་ཁོར་ད་ཐོག་ས་རེད། ཨོ་པ་སོང་། ཕ་གི་ཐོ། རེད། རེད། དེ་ནས་ཕར་སོང་། དེ་ནས་ཡར་ར། ཡ་ད་དེ་རླུང་རྟ་བཏགས་སླེབས་ཡོད་རོ། སབ་སི་ཀ་རའི་བར་ཆེད་དུ། ག་ནས་ཅི་ལས། ཡ། ཨོ་ཡ། ཨེ་འདྲ་གི་དང་སེ་ཡིན་མ། ཝེ། ཡ་ཡ། རླུང་དར་རོ། ངའི་སབ་སི་ཀ་རའི་བར་ཚང་མ། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་རླུང་དར་རོ། སེམས་ཅན་ཐམས་ཅད་རླུང་དར་རོ། ཧུ། ད་ཡིན་ད་ཐོ་སེ། དོ་ད་ཡིན་ད་ལོ། ཚང་མ་བྱེད་དོ། རླུང་དར། སབ་སི་ཀ་རའི་བར་ཆུ་ན། ཨོཾ་མ་ཎི་པདྨེ་ཧཱུྃ། སབ་སི་ཀ་རའི་བར། སབ་སི་ཀ་རའི་བར། ངེད་ཀྱི་སབ་སི་ཀ་རའི་བར་ཚང་མ་རླུང་དར་རོ། རླུང་དར་རོ། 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 གོ་དོ་སྤོས་གོ་ཡོད་རེད། སྤོས་རང་འདི་ཡོད་རེད། གཅིག་ཚར་སོང་། སྐྱོ་ནས་འབར་མི་འདུག་རླུང་དར་རོ། རླུང་དར་རོ། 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 ད་ང་ཚོ་དེ་སབ་སི་ཀ་རའི་བར་ཆེད་དུ་དེ་རླུང་དར་ཅིག་བཏང་ཡིན་རོ། ཨ་ནི་དེ་འདྲའི་ཕྱིན་བཏང་ཡིན་ད། རེད། ད་དེ་ལ་ག་རེ་འདུག་ལབ་ན་ཡ། རྒྱ་གར་གྱི་དེ་ག་རེ་ཟ། མི་ཁ་ཤས་སླེབས་རོ། རླུང་དར་བཀོག་རོ། མེ་སྲེག་བཏང་གི་འདུག་ལབ་སྟེ། མེ་སྲེག་བཏང་ས་དེ་ཡིན་ཟེར་ད། ཕལ་ཆེར་ཨ་ཅེ་མི་ཅི་རེད། དེ་ཡིན་ཟེར། མེ་སྲེག་འདི་ན་བཏང་གི་ཡོད་ཟེར་རོ། ཨ་ནི་རླུང་དར་གསར་པ་དེ་ཚོ་བཀོག་ར། བཀོག་ར། བཙོང་ག་འཁྱེར་འགྲོ་གི་འདུག་ལབ་ས། བཙོང་ག་འཁྱེར་འགྲོ་གི་ཡོད་ཟེར་ད། ད་ལྟ་ཡ་བརྙན་ཐུང་ནང་གཅིག་བླུགས་ཡོད་ར། ཁོང་ཚོ་ང་དོགས་པ་ཟ་སོང་། ཚོང་ཡག་ཐོག་བྱེད་ཡག་གི་ད་སླེབས་ར་དྲན་དེ་ལ་ཡོད། འོན་ཏེ་ཁྱོད་རང་ཚོ་རླུང་དར་བཏགས་དུས་ཡོད། ཁོང་ཚོ་མ་མཐོང་ས་ལ། རྒྱ་གར་མ་མཐོང་ས་ལ་མ་ཤི། འོན་ཏེ་མ་མཐོང་ས་ལ་འདྲ་པར་ཚོ་ན་ཡག་པོ་འདུག་ར། ཨ་ནི། ཨ་ནི་ལ་གཅིག་གི་ལ་རོ་བྱེད་ས་ང་ཚོ་གཞན་པ་ང་ཚོ། གཞན་པ་ང་ཚོ་ཞེ་དྲག་ཧ་གོ་མེད་ར། འོན་ཏེ་གི་ཡ་ཨ་ནི། ཨ་ནི་བརྙན་ཐུང་ད་ག་ཙམ་ཡིན། ཚང་མ་ལ་སབ་སི་ཀ་རའི་བར་ང་ཚོ་འདིར་སླེབས་དགོས་རྒྱུ་ངས་ལབ་ཡིན་ར། གནས་ས་ཆ་ཅིག་སླེབས་དུས་ཡ་སབ་སི་ཀ་རའི་བར་ལ་སྨོན་ལམ་རྒྱག་ཡིན་ལབ་ནས་ད་སྨོན་ལམ་ཡག་པོ་དཔེ་རྒྱག་རག་སོང་ར། ཨ་ནི་སབ་སི་ཀ་རའི་བར་ཚང་མ་རླུང་དར་རོ། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་རླུང་དར་རོ། རླུང་རྟ་དར་བར་ཤོག་རླུང་རྟ་དར་བར་ཤོག་རླུང་དར་བར་ཤོག་སྐྱིད་ཀྱི་སོ་སོ་ལྷ་ སྐྱིད་ཀྱི་སོ་སོ་ལྷ་རྒྱལ་ལོ། ལྷ་རྒྱལ་ལོ། ཡ། དར་ཆ་འདི་ལྟ། ཡ་ཨ་ནི་བརྙན་ཐུང་ད་ག་ཙམ་ཡིན། ཚང་མ་ལ་གཟིགས་པ་དེ་སྙིང་ཐག་པ་ཐུགས་རྗེ་ཆེ་རོ། ཨ་ནི་ཚང་མ་ལ་སྨོན་ལམ་རྒྱག་རག་སོང་། ཨ་ནི་ཡང་མ་འོངས་པ་བརྙན་ཐུང་ནང་མཇལ་ཡོང་། བཱའི་བཱའི།